དུས་གསུམ་རྒྱལ་བ་ཀུན་གྱི་འཕྲིན་ལས་ཀྱི་རང་གཟུགས། གཅིག་ཏུ་བསྡུས་པའི་བདག་ཉིད། དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ། སྐུ་ཡི་སྐྱེས་རབས་ཕྲེང་བ་འཛིན་པ་17པ། ཨོ་རྒྱན་འགྲོ་འདུལ་འཕྲིན་ལས་དབང་གི་རྡོ་རྗེ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བ་དང་། ད་ག་ནང་བཞིན་བསམ་བཞིན་སྲིད་པ་ཉེ་བར་བཟུང་བའི་མཆོག་གི་སྤྲུལ་པའི་སྐུ་རྣམ་པ་དང་། ད་ག་ནང་བཞིན། བསླབ་པ་གསུམ་གྱི་སེམས་ཀྱི་སྡེ་སྣོད་གསུམ་གྱི་ངག་གི་ཆོས་གསུམ་གྱི་ལུས་བརྒྱན་པའི་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་དང་། ད་ག་ནང་བཞིན། ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་ལ་ཉིན་མཚན་དུས་འདའ་བའི་དགེ་འདུན་འདུས་པ་རྒྱ་མཚོ་དང་། ད་ག་ནང་བཞིན་གྱི་དེ་རིང་དངོས་སུ་བགྲོ་གླེང་འདི་ལ་ཆིབས་བསྒྱུར་བསྐྱངས་པའི་སེར་སྐྱ་མི་མང་ཡོངས་རྫོགས་ཚང་མ་ལ་ཐོག་མར་སྔ་དྲོ་བདེ་ལེགས་ཞུ་རྒྱུ་དང་སྦྲགས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དེ་རིང་གི་ཐར་རྒྱན་གྱི་བརྗོད་གཞི་གདམས་ངག་གི་སྐོར་དེ་ཆགས་བསྡད་ཡོད། དེ་ནས་གདམས་ངག་དེ་མ་ཁྱེད་རྣམ་པ་ལ་སྤྱན་ལམ་དུ་བརྗོད་གཞི་དེ་ལ་བ་བཤད་གྲྭ་སྒྲུབ་བརྒྱུད་བསྟན་དར་ལགས་ཀྱིས་རྣམ་པ་ལྷན་རྒྱས་ཀྱི་སྤྱན་ལམ་ལ་དེ་འདྲའི་ཆེད་མ་འབུལ་ཡ་དང་། སྒྲོག་སྦྱང་དབུ་བཙུགས་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ད་ལན་བཀའ་བརྒྱུད་དགུན་ཆོས་ཐེངས་19པའི་ཐར་རྒྱན་བགྲོ་གླེང་ཉིན་གཉིས་པའི་ཐོག་ལ་དངོས་སུ་ཆིབས་བསྒྱུར་བསྐྱངས་གནང་བའི་འབྲུག་པའི་བསྟན་པའི་གཙུག་རྒྱན་དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་སྐུ་ཡི་ཕྲེང་བ་འཛིན་པ་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དབུས་པའི་ཕྱོགས་མཐའ་ཁག་ནས་ཕེབས་པའི་སྤྲུལ་སྐུ་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ག་ནང་བཞིན་སྐྱབས་གནས་འདུས་པ་རྒྱ་མཚོ་ཡོངས་ལ་ཐོག་མར་སྙིང་ཐག་པ་ནས་དགའ་བསུ་ཞུ་རྒྱུ་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་དང་ཆབས་ཅིག་དེ་ནས་མཉམ་མེད་སྒམ་པོ་པ་བསོད་ནམས་རིན་ཆེན་གྱིས་མཛད་པའི་ཐར་རྒྱན་གྱི་གཞུང་འདི་ལ་ལེའུ་21ཡོད་པ་ལས། ལེའུ་དང་པོ་རྒྱུ་བདེ་གཤེགས་སྙིང་པོ་དང་། ལེའུ་གཉིས་པ་རྟེན་མི་ལུས་རིན་ཆེན་གྱི་སྐོར་ལ་ལོ་སྔ་མའི་བགྲོ་གླེང་སྐབས་སུ་ཕྱིན་ཚར་བ་རེད། དེ་ནས་ལེའུ་གསུམ་པ་རྐྱེན་དགེ་བའི་བཤེས་གཉེན་སྐོར་ལ་ཁ་སང་ཉིན་ལ་ཆོས་གྲོགས་རྣམ་པ་གཉིས་ཀྱི་ངོས་ནས་གསུངས་ཚར་བ་རེད། དེ་ནས་སྐབས་སུ་བབ་པ་ང་རང་གི་བརྗོད་གཞི་ལེའུ་དེ་ལེའུ་བཞི་པའི་ནང་ཚན་གདམས་ངག་མདོར་བསྟན་སྐོར་ལ་རེད། དེ་འདྲ་སོང་ཙང་དེའི་ཐོག་ལ་ད་ང་རང་གི་ད་དཔྱད་རྩོམ་ལ་མདོར་བསྡུས་ཤིག་བྲིས་ཐུབ་པ་ཞིག་བྱུང་སོང་། ད་དེ་ཡང་ང་རང་གིས་བྱས་བཞག་པ་གང་མ་རེད། གཙོ་བོ་ད་རྒྱལ་དབང་མཆོག་དབུས་པའི་ཐར་རྒྱན་བགྲོ་གླེང་གནང་མཁན་གྱི་ད་ཆོས་གྲོགས་རྣམ་པ་ཚོས་ད་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྲིས་ཐུབ་པ་ཞིག་བྱུང་སོང་། དེ་རྣམ་པ་ཚོ་ལ་ད་སྒྲོག་སྦྱང་ལབ་ན་མི་འདུག་གསལ་བཤད་མདོར་བསྡུས་ཤིག་ཞུ་གི་ཡིན། བཀའ་བབས་ཀྱི་གཞུང་ཚིག་ཐབས་ནི་དེ་ཡི་གདམས་ངག་སྟེ། ཞེས་པ་ནི་རག་ལས། ཞེས་གསུངས་སོ་བ་རེད། གཞུང་ཚིག་དེ་ཡིག་འབྲུ་526། ཤོ་ལོ་ཀ་18དང་ཚེག་79། ལུང་དྲངས་པ་དེ་གཅིག་ལུང་ཁུངས་གསལ་པོར་སྨོས་པ་གཅིག་ལུང་ཁུངས་གསལ་པོར་མ་སྨོས་པ་ཀླད་ཀོར། ལུང་ཁུངས་མ་རྙེད་པ་ཀླད་ཀོར། ད་དེའི་ཐོག་ལ་སྡེ་ཚན་གཉིས་ཀྱི་སྒོ་ནས་ཞུ་གི་ཡིན། དང་པོ་མཚམས་སྦྱར་དང་གཉིས་པ་ལུས་མདོར་བསྟན་གྱི་སྒོ་ནས། མཚམས་སྦྱར་དེ་ལ་དངོས་དང་། དེ་ལས་འཕྲོས་ཏེ་རྒྱས་བཤད་བཤད་པ། མཚམས་སྦྱར་དངོས་དེ་ལ་དཔེ་བསྡུར་དང་ལྡོག་བྱེད་གཉིས་ཡོད་པ་ལས། ཐོག་མར་དཔེ་བསྡུར་དེ་མ་ཞུས་པའི་སྔ་རོལ་དུ་ད་དཔེ་བསྡུར་བྱེད་ས་གི་པར་མ་དེའི་སྐོར་ལ་དེ་ཞུས་ན། བསྡུར་བྱའི་པར་མ་དེ་ཡངས་པ་ཅན་གྱི་པར་མ་གཞི་བཞག་བཞག་ནས། དེ་བསྡུར་བྱ་པར་མ་དྲུག་སུ་ཡོད་རེད། དེ་གང་ཡིན་ཞུས་ན། དྭགས་པོའི་པར་མ། ལྷ་ས་པར་མ། རྩིབས་རིས་པར་མ། འབྲུག་པར་མ། དཔལ་སྤུངས་པར་མ། རུམ་བཏེག་པར་མ་འདི་དྲུག་དེ་རེད་ཞུ་ཡ་ཡིན། དེ་ནས་དཔེ་བསྡུར་དེ་ཞུས་ན། གཞུང་ཚིག་དེའི་ནང་ལ། དེ་ཡི་ཞེས་པ་དེ་ལ་ཡང་མ་བྱན་པར་མ་ནང་ལ་ད་འགྲེང་བུ་དེ་འ་གི་གུ་ཡི་ཟེར་ཏེ་ཚེག་མེད་ནས་འ་གི་གུ་ཡི་བྲིས་བཞག་དེ་ནས་དྭགས་པོ། དྭགས། ལྷ། རྩིབས། འབྲུག། དཔལ། རུམ་ནང་ལ། དེ་ནས་དེ་ཡི་ཟེར་ནས་ཚེག་དེ་ནས་ཡ་གི་གུ་ཡི་བྲིས་བཞག་དེ་ནས་གདམས་ངག་ཞེས་པའི་སྐབས་སུ་ལ། གདམས་འདི་ལ། ཡང་མ་བྱན་པར་མ་ནང་ལ་ཡང་འཇུག་ས་མི་འདུག་ལྷ། རྩིབས། དཔལ། རུམ་ནང་ལ་དེ་ནས་ཡང་འཇུག་ས་འདུག་ཞེས་ཞུ་ཡ་ཡིན། དོགས་གཅོད་འདི་ལ་གདམས་ངག་གི་དོན་དོགས་གཅོད། དེ་ནས་གདམས་ངག་གི་དོན་དེ་གང་ཡིན་ཟེར་ན་ད། དོན་དུ་གཉེར་བྱ་དེ་ཉིད་ཐོབ་པར་བྱེད་པའི་མན་ངག་ཞིག་ལ་བཞག་ན་འགྲིག་གི་འདུག་བསམ་གྱི་འདུག་གང་ཡིན་ཟེར་ན། སློབ་དཔོན་རྣམ་པར་གྲོལ་བའི་སྡེས་མཛད་པའི་མངོན་རྟོགས་རྒྱན་གྱི་འགྲེལ་པ་ཆེན་ནང་ལ་ག་རེ་གསུངས་འདུག་ཟེར་ན། དེ་ལ་དོན་དུ་གཉེར་བར་བྱེད་པ་ཐོབ་པར་བྱེད་པའི་མན་ངག་ནི་གདམས་ངག་གོ་ཟེར་དེ་རུ་གསུངས་བཞག་ཞུ་ཡ་ཡིན། དོགས་སློང་འདི་ལ། སྤྱིར་བཏང་གདམས་ངག་འདི་ལ་ད་ངག་ཡིན་དགོས་རེད་དགོས་མ་རེད་ཟེར་ནས་ཕྱོགས་གཉིས་སླེབས་ཀྱི་ས་རེད་སྤྱིར་བཏང་། ད་ངག་ཡིན་མ་དགོས་ཞེས་པ་ཡིན་ན། དོན་བསྡུས་སྒྲོན་མེ་ནང་ན་ག་རེ་གསུངས་འདུག་ཟེར་ན། གདམས་ངག་རྣམ་པ་བརྒྱད་དུ་སྟེ། དབྱེ་བ་ཡུལ་གྱི་སྤྱོད་ཡིན་ནོ། བྱེད་པས་དབྱེ་ན་གཉིས་སུ་སྟེ། གདམས་དང་རྗེས་སུ་གདམས་པའོ། ངོ་བོ་ངག་གི་འཁོར་ལོ་ཡིན། ཞལ་སློབ་ལ་འདོམས་མཚན་ཉིད་དོ་གསུངས་འདུག་དེའི་སྐབས་སུ་ལ་ངོ་བོ་ངག་གི་འཁོར་ལོ་ཡིན་ཞེས་གསུངས་འདུག་ད་དེའི་སྐབས་སུ་ལ་དཔྱད་པ་བྱས་ཡོད་ས་རེད། གཉིས་པ་དེའི་ཆ་ལ། ད་གདམས་ངག་ཡིན་ན་ངག་ཡིན་དགོས་རེད་དགོས་མ་རེད། དེ་ཡང་ཕྱོགས་གཉིས་སླེབས་ཀྱི་ས་རེད། ད་གདམས་ངག་འདི་ངག་ཡིན་ན་སྐྱེས་བུ་ལྕེ་རྐྱེན་ལས་བྱུང་དགོས་རེད་དགོས་མ་རེད་འདི་ལ་ད་ཡང་། ད་སྐྱེས་བུ་ལྕེ་རྐྱེན་ལ་བརྟེན་བྱུང་དགོས་ས་རེད་བསམ་གྱི་འདུག་གང་ཡིན་ཟེར་ན། ལྷ་དབང་བློས་ཚད་མ་རྣམ་འགྲེལ་རང་དོན་ལེའུའི་འགྲེལ་པ་ནང་ག་འདྲ་གསུངས་འདུག་ཟེར་ན། ངག་སྐྱེས་བུས་མ་བྱས་པར་འདོད་པ་འདི་ནི་བདེན་པ་མ་ཡིན་ཏེ། འདི་ལྟར་ངག་ནི་ཡི་གེ་ལས་ཐ་དད་པར་ཡོད་མིན་ཏེའོ། ཅི་ཡི་ཕྱིར་ཞེ་ན། ངག་ཡི་གེ་རྣམས་ལས་ཐ་དད་པར་མི་དམིགས་པའི་ཕྱིར་རོ་ཞེས་གསུངས་བཞག་དེ་ག་ནང་བཞིན་གྱི། རྒྱལ་དབང་ཆོས་གྲགས་བདུན་པ་གིས་མཛད་པའི་རིགས་ཤིང་རྒྱ་མཚོའི་རང་སྡེ་ལུང་ནང་ན་ག་རེ་གསུངས་འདུག་ཟེར་ན། རྗོད་བྱེད་ཀྱི་ངག་དེ་ལ། འཇིག་རྟེན་པའི་ངག་སྐྱེས་བུས་བྱས་པ་དང་རིག་བྱེད་སྐྱེས་བུས་མ་བྱས་པའི་ཁྱད་པར་དག་ནི་མ་བསྟན་པར་བྱེད་པ་པོ་མི་མཐུན་པའི་གཏན་ཚིགས་རབ་ཏུ་སྤྲོས་པ་གང་ཡིན་པ་དེ་དག་ཐམས་ཅད་འཁྲུལ་པ་ཅན་ཡིན་ཏེ། རྗོད་བྱེད་ཀྱི་ངག་ཐམས་ཅད་སྐྱེས་བུའི་འབྲས་བུར་མཚུངས་པར་མཐོང་བའི་ཕྱིར་ཟེར་འདི་རུ་གསུངས་བཞག་ཞུ་ཡིན། དེ་ནས་ས་བཅད་གཉིས་པ་གེགས་བཞི་ཞེས་པ་འདི་ལ་དཔེ་བསྡུར་དང་དོགས་གཅོད་གཉིས། དོགས་སློང་གཉིས། དཔེ་བསྡུར་དེ་ཞུས་པ་ཡིན་ན། བརྒྱུད་པའི་ཕྱིར་མདོ་མདོར་ཟེར་ནས་ད་ཡང་མ་བྱན་པར་མ་ནང་དེ་ལྟ་བུ་གསལ་བཞག་དྭགས་པོ་པར་མ་ནང་ལ་བརྒྱུད་པའི་མདོར། ཕྱིར་དེ་མི་འདུག་དེ་ནས་མའོ་ད་ནི་མདོར་མདོ་དེ་མི་འདུག་ཞུ་ཡིན། དེ་ནས་ལྷ་ས་ནང་ལ་བརྒྱུད་པའི་མདོ་ཟེར་ཡང་ཕྱིར་མི་འདུག་མའོ་ད་ནི་མདོར་མདོ་མི་འདུག་རྩིབས་རིས་ནང་ལ་བརྒྱུད་པའི་མདོ་ཟེར་ཡང་ཕྱིར་དང་། མའོ་ད་ནི་མདོར་མདོ་དེ་མི་འདུག་ཞུ་ཡིན། འབྲུག་པར་མ་ནང་ལ་བརྒྱུད་པའི་མདོ་ཡང་ཕྱིར་དང་མའོ་ད་ནི་མདོ་མི་འདུག་རུམ་བཏེག་པར་མ་ནང་ལ་བརྒྱུད་པའི་ཕྱིར་མདོར་ཡང་མའོ་ད་ནི་མདོ་དེ་མི་འདུག་ཞུ་ཡིན། དེ་ནས་རིན་པོ་ཆེ་དེ་ལ་ཡང་མ་བྱན་པར་མ་ནང་ལ་རིན་པོ་ཆེ་གསུངས་བཞག་དྭགས་པོ་ལྷ་ས་རྩིབས་རིས་འབྲུག་དཔལ་སྤུངས་རུམ་བཏེག་པར་མ་ནང་ལ་རིན་ཆེན་ཟེར་ནས་གསུངས་བཞག་དེ་ནས་ཕྲད་དེ་ལ་དྭགས་པོའི་པར་མ་ནང་ལ་སྔོན་འཇུག་འ་མི་འདུག་ལྷ་ས་རྩིབས་རིས་དཔལ་སྤུངས་ནང་ལ་སྔོན་འཇུག་འ་དེ་འདུག་ཞུ་ཡིན། དེ་སྔ་སངས་རྒྱས་མ་ཐོབ་པ་ལ་ཞེས་པའི་སྐབས་སུ་ལ། དྭགས་པོའི་ཡང་མ་བྱན་པར་མ་ནང་ལ་ལ་འདུག་དྭགས་པོ་དེ་ཡང་མ་བྱན་པར་མ་ནང་ལ་ལ་འདུག་ཞུ་ཡ་དང་། དྭགས་པོ་ལྷ་ས་རྩིབས་རིས་འབྲུག་རུམ་བཏེག་པར་མ་ནང་ལ། དེ་སྔ་སངས་རྒྱས་མ་ཐོབ་པ་ལ་ཟེར་ནས་ལ་དེ་མི་འདུག་ཞུ་ཡ་ཡིན། དེ་ནས་སངས་རྒྱས་སྒྲུབ་ཞེས་པའི་སྐབས་སུ་ལ། ཡང་མ་བྱན་པར་མ་ནང་ལ་སྔོན་འཇུག་བ་དེ་འདུག་རྩིབས་རུམ་ནང་ལ་སྔོན་འཇུག་བ་དེ་མི་འདུག་དེ་ནས་གདམས་ངག་ཞེས་པ་དེ་ལ་ཡང་ཡང་མ་བྱན་པར་མ་ནང་ལ་རྗེས་འཇུག་ས་མི་འདུག་ལ། ལྷ་ས་རྩིབས་རིས་དཔལ་རུམ་ནང་ལ་དེ་རྗེས་འཇུག་ས་འདུག་ཞུ་ཡ་ཡིན། དེ་ནས་དོགས་གཅོད་འདི་ལ་ཐར་རྒྱན་ལས་གསུངས་ཚུལ། རྒྱུད་བླ་མ་ལས་གསུངས་ཚུལ་གཉིས། ཐར་རྒྱན་ནང་ལ་སངས་རྒྱས་མི་ཐོབ་པའི་གེགས་ངོས་བཟུང་འདུག་ག་ལ། དང་པོ་དེ་ཚེ་འདིའི་སྤྱོད་ཡུལ་ལ་ཆགས་པ། གཉིས་པ་དེ་སྲིད་པའི་བདེ་བ་ལ་ཆགས་པ། གསུམ་པ་དེ་ཞི་བའི་བདེ་བ་ལ་ཆགས་པ། བཞི་པ་དེ་སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པ་ངོས་བཟུང་བཞག་དེ་ནས་རྒྱུད་བླ་མ་ནང་ལ་ག་རེ་གསུངས་འདུག་ཟེར་ན། ཆོས་ལ་ཁོང་ཁྲོ་བདག་ལྟ་དང་། འཁོར་བའི་སྡུག་བསྔལ་རྒྱུ་གཅིག་དང་། སེམས་ཅན་དོན་ལ་ལྟོས་མེད་ཉིད། འགྲེལ་ཆེན་མུ་སྟེགས་ཉན་ཐོས་དང་། རང་བྱུང་རྣམས་ཀྱིས་འདི་རྣམས་ཞེས་གསུངས་པའི་སྐབས་སུ་ལ། དེའི་འགྲེལ་པ་དང་རྒྱུད་བླ་མ་གི་སེང་གེ་ང་རོ་ནང་ལ་ཡིན། ག་རེ་གསུངས་འདུག་ཟེར་ན། ཐེག་པ་ཆེན་པོ་ཆོས་ལ་ཁོང་ཁྲོ་བ། གཉིས་པ་དེ་གང་ཟག་ལ་སོགས་པ་བདག་ཏུ་ལྟ་བ། གསུམ་པ་དེ་འཁོར་བའི་སྡུག་བསྔལ་གྱིས་འཇིགས་ནས་ཞི་བའི་འདོད་པ། བཞི་པ་དེ་སེམས་ཅན་དོན་ལ་ལྟོས་པ་མེད་པ། དེ་ནས་ངོས་བཟུང་བཞག་དེ་ནས་དེ་ཡན་ཆད་ཀྱི་མཚམས་སྦྱོར་གྱི་སྐོར་ལ་ཞུས་ཚར་བ་ཡིན། རྩ་བའི་ས་བཅད་གཉིས་པ། ལུས་མདོར་བསྟན་འདི་ལ་དངོས་དང་། ཐེག་པ་ཆེན་པོའི་ཆོས་སེམས་བསྐྱེད་དུ་འདུ་ཚུལ། གདམས་ངག་འདི་གང་ལ་རག་ལས་པ་བསྟན་པ། ལུས་མདོར་བསྟན་དངོས་དེ་ལ་སྤྱིར་བཤད་པ་དང་སོ་སོར་བཤད་པ་གཉིས། དངོས་དེ་ལ་ཡང་སྤྱིར་བཤད་པ་དང་སོ་སོར་བཤད་པ་གཉིས་འགྲོ་ས་རེད། སྤྱིར་བཤད་པ་དེ་ལ་དཔེ་བསྡུར་དང་དོགས་སློང་གཉིས། དཔེ་བསྡུར་དེ། ཡང་མ་ཆེན་པར་མ་ནང་ལ་འདམ་ཟེར་མཁན་དེ་ལ་ཡང་འཇུག་ས་མི་འདུག་ལྷ་ས་རྩིབ་རུམ་དཔལ་སྤུངས་ནང་ལ་ཡང་འཇུག་ས་འདུག་ཞུ་ཡ་དང་། དེ་ནས་སྡོམ་དེ་ལ་ཡང་མ་ཆེན་པར་མ་ནང་ལ་རྗེས་འཇུག་ས་མི་འདུག་རྩིབ་རི་ནང་ལ་དེ་ནས་སྡོམ་ཟེར་ན་ཡང་འཇུག་ས་དེ་བཞག་མི་རྟག་སྒོམ་ཞེས་པའི་སྐབས་སུ་ལ་ཡང་མ་ཆེན་པར་མ་ནང་ལ་སྔོན་འཇུག་བ་འདུག་བདག་འབྲུག་དཔལ་རུམ་ནང་ལ་སྔོན་འཇུག་ས་མི་འདུག་སྔོན་འཇུག་བ་མི་འདུག་ཞུ་ཡ་དང་། དེ་ནས་མ་འོངས་ལ་ཡང་བསྐྱར་སྒོམ་སྐབས་སུ་ལ། ཡང་མ་ཆེན་པར་མ་ནང་ལ་སྔོན་འཇུག་བ་འདུག་ལ། བདག་འབྲུག་དཔལ་རུམ་ནང་ལ་སྔོན་འཇུག་ས་མི་འདུག་སྔོན་འཇུག་བ་མི་འདུག་དེ་ནས་འདི་ལྟར་རྣམ་པ་བཞི་ལས་ཞེས་པའི་སྐབས་སུ་ཡང་མ་ཆེན་པར་མ་ནང་ལ་ལ་ས་ལས་གསུངས་བཞག་བདག་ལྷ་རྩིབ་འབྲུག་རུམ་ནང་ལ་ཡིས་གསུངས་བཞག་འདི་ཁྱད་པར་འདུག་དེ་ནས་འདམ་འདི་ལ་ད་གཅིག་པ་རང་ད་གོང་ལ་ཞུས་པ་ནང་བཞིན་རེད། རྗེས་འཇུག་ས་ཡོད་མེད་ཀྱི་ཁྱད་པར་འདུག་དེ་ནས་ཤེས་པ་ལབ་འདུག་ག་ལ། ཤེས་པ་སྟེ་སྐབས་སུ་ལ། ཡང་མ་ཆེན་པར་མ་ནང་ལ་ཤ་རིང་པོ་ཤི་ས་ཞེས་བྲིས་བཞག་ལྷ་རྩིབ་ནང་ལ་ཤ་རིང་པོ་ཤི་ས་ཞེས་བྲིས་བཞག་མི་རྟག་པ་སྒོམ་ཞེས་པའི་སྐབས་སུ་ལ། ཡང་མ་ཆེན་པར་མ་ནང་ལ་སྔོན་འཇུག་བ་འདུག་ནས་བདག་དཔལ་རུམ་ནང་ལ་མི་རྟག་པ་སྒོམ་ཟེར་ནས་སྔོན་འཇུག་བ་མི་འདུག་འབྲུག་པར་མ་ནང་ལ་མི་རྟག་པ་ལ་ནི་པ་མི་འདུག་ལ་སྔོན་འཇུག་བ་མི་འདུག་དེ་ནས་གདམས་ངག་འདི་ལ་ཡང་ཡང་མ་ཆེན་པར་མ་ནང་ལ་རྗེས་འཇུག་ས་མི་འདུག་གཞན་པ་ནང་ལ་ད་ལྷ་རྩིབ་དཔལ་རུམ་ནང་ལ་རྗེས་འཇུག་ས་འདུག་ཞུ་ཡིན། འཁོར་བའི་ཉེས་དམིགས་ལས་འབྲས་དང་བཅས་པ་སྒོམ་པ་ལ་འདུག་ལ་ཡང་སྒོམ་འདི་ལ་སྔོན་འཇུག་བ་འདུག་ཡང་མ་ཆེན་པར་མ་ནང་ལ་པར་བྲིས་བཞག་དེ་ནས་བདག་པོ་ནང་ལ་པ་མ་གཏོགས་པར་མི་འདུག་སྔོན་འཇུག་བ་མི་འདུག་ལྷ་དང་རྩིབ་ནང་ལ་ཡང་ར་མི་འདུག་སྔོན་འཇུག་བ་མི་འདུག་འབྲུག་དཔལ་རུམ་ནང་ལ་ཅེས་པར་ལ་འདུག་ལ་པར་འདི་ལ་ར་མི་འདུག་དེ་ནས་སྔོན་འཇུག་བ་མི་འདུག་དེ་ནས་གདམས་ངག་འདི་ལ་དེ་ཡང་མ་ཆེན་པར་མ་ནང་ལ་རྗེས་འཇུག་ས་མི་འདུག་ལྷ་རྩིབ་དཔལ་རུམ་ནང་ལ་རྗེས་འཇུག་ས་འདུག་བྱམས་པ་དང་སྙིང་རྗེ་སྒོམ་ཞེས་པའི་སྐབས་སུ་ལ་སྒོམ་འདི་ལ་ཡང་ཡང་མ་ཆེན་པར་མ་ནང་ལ་སྔོན་འཇུག་བ་འདུག་ལ། ནས་དོགས་སློང་འདི་ཞུས་པ་ཡིན་ན། མགོ་མི་རྟག་པ་ནས་བསྟན་པའི་རྒྱུ་མཚན་བཞི་རུ་བསྡུ་ཚུལ་དོགས་གཅོད། མགོ་མི་རྟག་པ་ནས་བསྟན་པའི་རྒྱུ་མཚན་འདི་ཞུས་ན། དེ་ཡང་ད་མྱ་ངན་འདས་པོ་མྱ་ངན་ཆེན་པོའི་མདོ་ལས་ག་རེ་གསུངས་འདུག་ཟེར་ན། བཅོམ་ལྡན་འདས་དཔེར་ན་ཞིང་རྨོ་བའི་ནང་ན་སྟོན་ཐོག་བཏབ་པ་བཟང་ངོ་། བྱེ་ཐམས་ཅད་ཀྱི་ནང་ན་བ་ལང་གི་བྱེ་མཆོག་གོ། འདུས་བྱས་ཐམས་ཅད་ཀྱི་ནང་ན་ཡང་མི་རྟག་པ་མཆོག་གོ་གསུངས་བཞག་དེ་ག་ནང་བཞིན་གྱི་ཁམས་སྤྲུལ་སྐུ་ཕྲེང་གསུམ་པ་ངག་དབང་ཀུན་དགའ་བསྟན་འཛིན་རྒྱ་མཚོ་གི་ཕྱག་ཆེན་གྱི་འགྲེལ་པ་ནང་ག་རེ་གསུངས་འདུག་ཟེར་ན། ཕ་དམ་པའི་ཞལ་ནས་འཆི་བ་མི་རྟག་པ་སྐྱེས་ན་དང་པོ་ཆོས་ལ་འཇུག་པའི་རྒྱུ་བྱེད། བར་དུ་བརྩོན་འགྲུས་ཀྱི་ལྕག་བྱེད། མཐར་འོད་གསལ་ཆོས་སྐུ་མངོན་དུ་ཐོབ་པར་བྱེད་དོ་གསུངས་བཞག་དེ་འདྲ་སོང་ཙང་མགོ་མི་རྟག་པ་བསྟན་པའི་རྒྱུ་མཚན་དེ་དེ་འདྲ་ཡིན་ས་རེད་ཞུ་ཡ་ཡིན། ཨོ་རྣམ་པ་ལྷན་རྒྱས་ཀྱིས་སུས་ཀྱང་ཆོག་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནས་མུ་མཐུད་ནས་ཁྱེད་ཀྱིས་སྒྲོག་སྦྱང་ཞུ་རོགས་གྱིས། བཞི་རུ་བསྡུ་ཚུལ་དུ་ཞུས་ན་གཉིས་པ། དང་པོ་མི་རྟག་པ་བསྒོམ་པའི་གདམས་ངག་གི་སྐྱེས་བུ་ཆུང་ངུའི་ལམ་རིམ་དང་། གཉིས་པ་འཁོར་བའི་ཉེས་དམིགས་ལས་འབྲས་དང་བཅས་པ་བསྒོམ་པའི་གདམས་ངག་གི་སྐྱེས་བུ་འབྲིང་གི་ལམ་རིམ་དང་། གསུམ་པ་བྱམས་དང་སྙིང་རྗེ་བསྒོམ་པའི་གདམས་ངག་དང་། བཞི་པ་བྱང་ཆུབ་སེམས་བསྐྱེད་བསྒོམ་པའི་གདམས་ངག་གི་སྐྱེས་བུ་ཆེན་པོའི་ལམ་རིམ་བསྟན་པར་དེ་ནས་བསམ་གྱི་འདུག་ དེ་ལྟར་ཡིན་པ་དེའང་ད་ལུང་འདྲ་བ་ག་རེ་ཡོད་ཟེར་ན། དྭགས་པོ་བཀའ་འབུམ་ནང་ལ་ག་རེ་གསུངས་འདུག་ཟེར་ན། བཀའ་གདམས་ཀྱི་ལམ་རིམ་སྐྱེས་བུ་གསུམ་ལ་བློ་སྦྱོང་བ་དེ་གཙིགས་སུ་ཆེ། དེ་མེད་ན་གཉུག་མ་རབ་པའི་སྐད་ཀྱང་ཉེ་དུ་འབྲེལ་བ། ཡུལ་ནོར་རྫས་ལ་ཆགས་ནས་མར་ལ་འགྲོ་བ་ལས་ཡར་ལ་མི་འགྲོ། དེ་བས་ན་ཚེ་འདིའི་བློས་བཏང་། སྣང་གྲགས་ཀྱི་ཆོས་ཐམས་ཅད་ལ་རྨི་ལམ་སྒྱུ་མ་ལྟ་བུ་ངེས་པར་བྱེད། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་སྦྱངས་ནས་གཉུག་མ་མེད་ཀྱང་ཁོ་ཡར་འགྲོ་བ་ལས་མར་མི་འགྲོ་གསུངས་བཞག་དེ་ན་ཞིག་དེ་ག་ནང་བཞིན་དགོངས་འགྲེལ་དཀར་ཊིཀ་ནང་ལ་ཡང་གསུངས་བཞག་དེ་ཞུ་མོ་ག་ཅེ་ལུང་དེ། འདི་ག་ནང་བཞིན་དེ་ཀུན་མཁྱེན་པད་དཀར་གྱིས་དེ་ཆོས་བཤེས་རྣམ་བཤད་ལམ་གྱི་སྙིང་རྗེ་ནང་ལ་ཡང་། ལམ་རིམ་དེར་དང་པོ་གཉིས་མདོ་ཙམ་ཕྱི་མ་རྒྱས་པར་བཤད་པས་ད་དེ་རུ་གསུངས་བཞག་ད་ཚང་མ་ཞུ་མོ་ག་ཅེ། དེ་ནས་ད་དེའི་ལྡོག་ཆ་སྐབས་སུ་ལ་ག་རེ་ཞུ་ཡ་ཟེར་ན། དེ་ནས། དེའི་གང་མ་དེ་ཡག་སོང་། དེ་གང་མ། འོ་དེ་འདི་ཤོད་འདི་ཤོད། གང་གང་། འོ་འདི་ད། ད་ག་རེ་ཞུ་ཡ་ཟེར་ན་ལྡོག་ཆ་དེ། གལ་སྲིད། དྭགས་པོ་ཐར་རྒྱན་གཞུང་ནང་ལ་ད་མི་རྟག་སྒོམ་དང་འཁོར་བ་ཡི་ཉེས་དམིགས་ལས་འབྲས་བཅས་པ་དང་ཞེས་གསུངས་པའི་སྐབས་སུ་ལ་ལམ་རིམ་དང་པོ་གཉིས་དེ་མ་བསྟན་པ་ཡིན་ན། དེ་ལས་གཞན་དུ་ད་ཐར་རྒྱན་གཞུང་ག་རེ་གིས་ད་ལམ་རིམ་དང་པོ་གཉིས་བསྟན་གྱི་རེད་ཞུ་ཡ་དང་། གལ་སྲིད། དྭགས་པོ་ཐར་རྒྱན་གཞུང་དེ་ནང་ལ་ལམ་རིམ་དང་པོ་གཉིས་དེ། མ་བསྟན་ཞེས་ཞུ་བ་ཡིན་ན་ཀུན་མཁྱེན་པད་དཀར་གྱིས་ལམ་རིམ་དེར་དང་པོ་གཉིས་མདོ་ཙམ་གསུངས་པ་དེ་ད་དགོངས་པ་དེ་ག་འདྲས་བཞག་དགོས་འདུག་བསམ་གྱི་འདུག་ད། དེ་ག་དེ་ག་ནང་བཞིན་གྱི་གལ་སྲིད་དྭགས་པོ་ཐར་རྒྱན་གཞུང་དེ་ནང་ལ་སྐྱེས་བུ་ཆུང་འབྲིང་གཉིས་མདོ་ཙམ་བསྟན་ཀྱང་ཐེག་པ་ཆེན་པོའི་ལམ་རིམ་འབའ་ཞིག་བསྟན་པར་ངོས་འཛིན་བྱེད་པ་ཡིན་ན། བྱང་ཆུབ་ལམ་སྒྲོན་དེའང་ཐེག་པ་ཆེན་པོའི་ལམ་རིམ་འབའ་ཞིག་བསྟན་པར་འགྱུར་ཏེ། སྐྱེས་བུ་ཆུང་འབྲིང་གཉིས། སྐྱེས་བུ་ཆེན་པོ་ལ་ལྟོས་ནས་མདོ་ཙམ་ལས་མ་བསྟན་པའི་ཕྱིར་ཏེ། ལམ་སྒྲོན་རང་འགྲེལ་ལས་ག་རེ་གསུངས་འདུག་ཟེར་ན། བྱང་ཆུབ་ལམ་གྱི་སྒྲོན་མ་དེ་གང་ཡིན་ཞེ་ན། སེམས་ཅན་དམ་པ་བྱང་ཆུབ་མཆོག་ཅེས་བྱ་བ་ནས་དེ་ཉིད་རིག་ལ་ཉེས་པ་མེད་ཞེས་པའི་བར་གྱི་གཞུང་ཡིན་ནོ། དེ་ལ་ཆུང་དང་ཞེས་པ་ནི་མཆོག་ཡིན་ནོ་ཞེས་པའི་གཞུང་གིས་ཐེག་པ་ཆེན་པོའི་སྣོད་དང་སྣོད་མ་ཡིན་པ་བསྟན་པར་འགྱུར་ཏེ། སྐྱེས་བུ་ཐ་མ་དང་སྐྱེས་བུ་འབྲིང་ནི་ཞར་ལ་བཤད་པ་ཡིན་ནོ། དེ་འདྲ་གསུངས་བཞག་ད་དེའི་སྐོར་ལ་ད་ག་འདྲ་ཞུ་དགོས། ག་འདྲ་ད་གསུང་བསམ་མཛད་དགོས་མེད་ད་བཤད་པ་གནང་རོགས་གནང་ཞུ་ཡ་ཡིན། དེ་ནས་གཉེན་པོ་ཞེས་སོ་སོར་བསྟན་པ་འདི་ལ། མི་རྟག་བསྒོམ་པ། འཁོར་བའི་ཉེས་དམིགས་བསྒོམ་པ། བྱམས་སྙིང་རྗེ་བསྒོམ་པ། བྱང་ཆུབ་སེམས་བསྐྱེད་བསྒོམ་པ། མི་རྟག་བསྒོམ་པ་འདི་ལ་དཔེ་བསྡུར་དང་དོགས་སློང་། དཔེ་བསྡུར་དེ། དེ་ལ་མི་རྟག་པ་བསྒོམས་པས་ནི་ཚེ་འདིའི་ཞེས་པའི་སྐབས་སུ་ཡངས་པ་ཅན་པར་མ་དང་ཞིང་པ་པར་མ་ཚང་མ་ནང་ལ་འདི་དཀྱིལ་མ་ལ་ད་བཤད་དེ་ནི། ཚེ་འདིའི་བར་ལ་བར་མཚམས་བཞག་ཤག་རུམ་བཏེག་པར་མ་ནང་ལ་ད་འདི་བཤད་མི་གསལ་བ་དང་དེ་ནི་བར་མཚམས་མི་འདུག་ཞུ་ཡ་ཡིན། དོགས་གཅོད་དེ། མི་རྟག་པ་བསྒོམས་པས་ཚེ་འདིའི་སྤྱོད་ཡུལ་ལ་ཆགས་པའི་གཉེན་པོར་འགྱུར་ཚུལ་ནི། མི་རྟག་པ་ཚུལ་བཞིན་བསྒོམས་ནས་ཉེ་དུ་འབྲེལ་བ་དང་། རྫས་ཡོ་བྱད་ལ་སོགས་པ་ཚེ་འདིའི་སྣང་བ་ཐམས་ཅད་བསལ་ནས་རང་གཅིག་པུ་གཉིས་སུ་མེད་པར་ཚེ་ཕ་རོལ་ཏུ་འགྲོ་བར་ཤེས་ཙ་ན་གཉེན་པོར་འགྱུར་ཏེ། དེའི་ཁུངས་ལ་ད་བེའུ་བུམ་སྔོན་པོའི་རྩ་འགྲེལ་ལ་ག་རེ་གསུངས་འདུག་ཟེར་ན། ཉེ་དུ་འབྲེལ་བ་དང་རྫས་ཡོ་བྱད་ལ་སོགས་པ་ཚེ་འདིའི་སྣང་བ་ཐམས་ཅད་བསལ་ནས་རང་གཅིག་པུ་གཉིས་སུ་མེད་པར་ཚེ་ཕ་རོལ་ཏུ་ཆོས་ཀྱིས་འགྲོ་བར་ཤེས་ཙ་ན་ཆོས་མིན་པ་ཅིས་ཀྱང་བྱར་མེད་སྙམ་ནས་ཚེ་འདི་ལ་མ་ཆགས་པར་ཀོང་པོ་འོན་པ་འདྲ་བ་གཅིག་ཀྱང་སྡོད་འོང་བ་ཡིན་གསུངས། དེ་རུ་གསུངས་བཞག་དེ་ནས་གཉིས་པ་འཁོར་བའི་ཉེས་དམིགས་བསྒོམ་པ་འདི་ལ་དཔེ་བསྡུར་དང་དོགས་སློང་། དཔེ་བསྡུར་འདི་ལ་ཚིག་ཚང་མ་དང་པར་མ་ཚང་མ་ལ་གཅིག་པ་རེད་བཞག་དོགས་གཅོད་དེ། འཁོར་བའི་ཉེས་དམིགས་ལས་འབྲས་དང་བཅས་པ་བསྒོམས་པས་སྲིད་པའི་བདེ་བ་ལ་ཆགས་པའི་གཉེན་པོར་འགྱུར་ཚུལ་ནི། དེ་ལྟར་ཚུལ་བཞིན་བསྒོམས་ནས་སྐྱེ་བ་ཕྱི་མ་ཕན་ཆད་དུ་མནར་མེད་ནས་སྲིད་རྩེའི་བར་གྱི་འགྲོ་བ་རིགས་དྲུག་གང་དུ་ཡང་སྐྱེ་བར་མི་འདོད་པའི་སེམས་ཤིག་སྐྱེས་ཙ་ན་གཉེན་པོར་འགྱུར་ཏེ། དེ་ཁུངས་དེ། སེམས་དཔའ་ཆེན་པོ་གཞོན་ནུ་རྒྱལ་མཆོག་གིས་ལམ་སྒྲོན་གྱི་འགྲེལ་པ་ནང་ག་རེ་གསུངས་འདུག་ཟེར་ན། འཁོར་བའི་ཉེས་དམིགས་བསམ་ལ་སྐྱེ་བ་ཕྱི་མ་ཕན་ཆད་དུ་མནར་མེད་ནས་སྲིད་རྩེའི་བར་གྱི་འགྲོ་བ་རིགས་དྲུག་གང་དུ་ཡང་སྐྱེ་བར་མི་འདོད་པའི་སེམས་ཅི་སྐྱེ་བྱ། དེ་ལྟ་བུ་གཅིག་སྐྱེས་ན་ཆོས་ཀྱི་དོན་གོ་བར་བྱ་བ་ཡིན། ཆོས་རྒྱུད་ལ་སྐྱེས་པར་བྱ་བ་ཡིན། འཇིག་རྟེན་མཐའ་དག་བློས་ཐོངས་པར་བྱ་བ་ཡིན། འཁོར་བ་སྤོང་བའི་བློ་དང་ལྡན་པར་བྱ་བ་ཡིན། འདིར་གསུངས་ཤག་ཟེར་ཞུ་ཡིན། གསུམ་པ། བྱམས་སྙིང་རྗེ་སྒོམ་པ་འདི་ལ་དཔེ་བསྡུར་དང་དོགས་གཅོད་གཉིས། དཔེ་བསྡུར་འདི་ལ་པར་མ་ཚང་མ་གཅིག་པ་རེད་ཤག་ཚིག་མི་མཐུན་པ་མི་འདུག་ཞུ་ཡིན། དོགས་གཅོད་དེ། བྱམས་པ་དང་སྙིང་རྗེ་བསྒོམས་པས་ཞི་བའི་བདེ་བ་ལ་ཆགས་པའི་གཉེན་པོར་འགྱུར་ཚུལ་ནི། དེ་ལྟར་ཚུལ་བཞིན་བསྒོམས་ནས་མཐར་སེམས་ཅན་རྣམས་ལ་ཡོངས་སུ་མི་གཏོང་བར་བསམ་པ་ཁྱད་པར་ཅན་སྐྱེས་ཙ་ན་གཉེན་པོར་འགྱུར་འདུག་གང་ཡིན་ཟེར་ན། འཕགས་པ་དེ་བཞིན་གཤེགས་པ་གསང་བ་བསམ་གྱིས་མི་ཁྱབ་པ་བསྟན་པའི་ཐེག་པ་ཆེན་པོའི་མདོ་ནང་ག་རེ་གསུངས་འདུག་ཟེར་ན། གསོལ་པ། བཅོམ་ལྡན་འདས་སྙིང་རྗེ་ཆེན་པོ་བསྐྱེད་པ་ཇི་ལྟ་བུ་ལགས། བཀའ་སྩལ་པ། རྒྱལ་པོ་ཆེན་པོ་ཇི་ལྟར་སེམས་ཅན་རྣམས་ལ་ཡོངས་སུ་མི་གཏོང་བ་བསྐྱེད་པ་ལྟ་བུའོ་ཟེར་ནས་གསུངས་ཤག་ཞུ་ཡིན། བཞི་པ། བྱང་ཆུབ་སེམས་བསྐྱེད་སྒོམ་པ་འདི་ལ་དཔེ་བསྡུར་དང་དོགས་སློང་གཉིས། དཔེ་བསྡུར་འདི་ཞུས་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཆོས་རྣམས་ནི་ཞེས་པའི་སྐབས་སུ་ལ་ཡང་། ནི་དང་སངས་རྒྱས་བར་ལ་དེ་ཡངས་པ་ཅན་པར་མ་ནང་ལ་ཤད་དེ་ནི་མཚམས་བཞག་ཤག་རུམ་བཏེག་པར་མ་ནང་ལ་མཚམས་མི་འདུག་ཤད་མི་འདུག་ཞེས། དེ་ནས་སངས་རྒྱས་སྒྲུབ་ཞེས་པའི་སྐབས་དུ་ལ་ཡངས་པ་ཅན་པར་མ་ནང་ལ་སྒྲུབ་དེ་ལ་སྔོན་འཇུག་བ་མི་འདུག་བདག་རྩིབས་སྒྲུབ་ནང་ལ་སྔོན་འཇུག་བ་འདུག་དེ་ག་ནང་བཞིན་འོག་ཚང་མ་ད་བཟུང་དང་སྒོམ་དང་མ་སྒོམ་ཚང་ཡིན་མིན་ད་འདི་ཚང་མ་དེ་གོང་ལ་ཞུས་པ་ནང་བཞིན་ད་མཁྱེན་ཐུབ་ན་འགྲིག་ས་རེད་བསམ་འདུག་བྱང་ཆུབ་སེམས་བསྐྱེད་སྒོམ་པ་འདི་ལ་ས་བཅད་དངོས་དང་གཉེན་པོ་གསུམ་པ་དང་བཞི་པའི་ཁྱད་པར། དངོས་དེ་ཞུས་ན། བྱང་ཆུབ་སེམས་བསྐྱེད་བསྒོམས་པས་སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པའི་གཉེན་པོར་འགྱུར་ཚུལ་ནི། སེམས་ཅན་ཐམས་ཅད་ཀྱི་དོན་དུ་རང་ཉིད་བླ་མེད་བྱང་ཆུབ་ཐོབ་པར་བྱ་སྙམ་པའི་བློ་ཚུལ་བཞིན་བསྒོམས་པས་མཐར་དེ་རྒྱུད་ལ་སྐྱེས་ཙ་ན་གཉེན་པོར་འགྱུར་ཏེ། བྱང་ཆུབ་ཀྱི་སེམས་དེ་ཡོད་ན་འཁོར་གསུམ་ཡོངས་སུ་དག་པས་ཟིན་པའི་དགེ་བ་མེད་ཀྱང་ཐམས་ཅད་མཁྱེན་པའི་ལམ་དུ་འགྱུར་གྱི་རེད་ཞུ་བ་ཡིན། དེ་ར་འདི་ལ་ཁུངས་འདི་ག་རེ་ཡིན་ཟེར་ན། བེའུ་བུམ་སྔོན་པོའི་རྩ་འགྲེལ་ནང་ག་རེ་གསུངས་འདུག་ཟེར་ན། དགེ་བཤེས་སྟོན་པའི་ཞལ་ནས། དད་པ་དང་བྱང་ཆུབ་ཀྱི་སེམས་བརྟན་པོ་ཡོད་ན། འཁོར་གསུམ་ཡོངས་སུ་དག་པ་མེད་ཀྱང་ཐམས་ཅད་མཁྱེན་པའི་ལམ་དུ་འགྱུར་གསུངས་ཀྱི་འདི་ར་གསུངས་ཤག་ཞུ་ཡིན། དེ་ནས་གཉིས་པ་གཉེན་པོ་གསུམ་པ་དང་བཞི་པའི་ཁྱད་པར་འདི་ངོས་བཟུང་བ་ཡིན་ན། གཉེན་པོ་གསུམ་པ་བྱམས་སྙིང་རྗེ་ཞེས་པ་ནི། བྱང་ཆུབ་ཀྱི་སེམས་མ་བསྐྱེད་ཅིང་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་སྐྱེས་པའི་གང་ཟག་ཞིག་ཡོད་པར་བསྟན་ལ། གཉེན་པོ་བཞི་པ་བྱང་ཆུབ་སེམས་བསྐྱེད་དེ། དེའི་སྟེང་དུ་གཞན་དོན་རྫོགས་བྱང་དོན་དུ་གཉེར་བ་ཞིག་བྱུང་ན་ཐེག་པ་ཆེན་པོའམ་བྱང་ཆུབ་སེམས་དཔར་འགྱུར་བ་བསྟན་པས་སྐྱེས་བུ་ཆེན་པོ་དང་བྱང་ཆུབ་སེམས་དཔའི་ཁྱད་པར་ཕྱེ་དགོས་སོ་སྙམ། ད་འདི་ར་གོ་གི་ཟེར་གསུང་གི་འདུག་དེ་ཁུངས་དེ་ག་རེ་ཞུས་ཡོད་ན། བསམ་གྱིས་མི་ཁྱབ་པའི་མདོ་ལ་ག་རེ་གསུངས་འདུག་ཟེར་ན། ད་འདི་ལྟ་བུ་སྙིང་རྗེ་ཆེན་པོ་སྔོན་ལ་ཡོད་པ་བྱང་ཆུབ་སེམས་བསྐྱེད་མ་སྐྱེས་པའི་གང་ཟག་རྒྱུད་ལ་ཡོད་པ་དེ་དག་དེ་གཉིས་ཁ་ཁ་ཞིག་ཡོད་པ་དེ་དག་ལུང་དེ་ག་རེ་ཟེར་ན། བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་དེ་སུ་ལགས། བཀའ་སྩལ་པ། རྒྱལ་པོ་ཆེན་པོ་སུ་ལྷག་པའི་བསམ་པ་རྣམ་པར་མི་འཁྲུགས་པའོ། གསོལ་པ། བཅོམ་ལྡན་འདས་སུ་ཡི་ལྷག་པའི་བསམ་པ་རྣམ་པར་མི་འཁྲུགས་པ་ལགས། བཀའ་སྩལ་པ། རྒྱལ་པོ་ཆེན་པོ་སུ་སྙིང་རྗེ་ཆེན་པོ་སྐྱེས་པའོ། གསོལ་པ། བཅོམ་ལྡན་འདས་སྙིང་རྗེ་ཆེན་པོ་སྐྱེས་པ་ཇི་ལྟ་བུ་ལགས། བཀའ་སྩལ་པ། རྒྱལ་པོ་ཆེན་པོ་ཇི་ལྟར་སེམས་ཅན་རྣམས་ལ་ཡོངས་སུ་མི་གཏོང་བ་སྐྱེས་པ་ལྟ་བུའོ། འདི་དག་གོ་རིམ་བཞིན་གསུངས་ཤག་དེ་ག་ནང་བཞིན་གྱི་སློབ་དཔོན་ཆེན་པོ་དཔལ་ཡེ་ཤེས་ཟླ་གིས་ཕ་རོལ་ཏུ་ཕྱིན་པའི་ཐེག་པ་སྒོམ་རིམ་མན་ངག་ལ་ག་རེ་གསུངས་འདུག་ཟེར་ན། དེ་ཡང་སྙིང་རྗེ་ཆེན་པོ་སྐྱེས་ནས་བྱང་ཆུབ་ཀྱི་སེམས་སྐྱེ་ལ་གསུངས་ཤག་དེ་འདྲ་སོང་ཙང་སྙིང་རྗེ་ཆེན་པོ་སྔོན་ལ་སྐྱེས་ནས་བྱང་ཆུབ་སེམས་མཇུག་ལ་ཡོད་པ་ཞིག་ཁ་ཁ་ཡང་མ་སྐྱེ་མཁན་ཞིག་སྟོན་གྱི་འདུག་ཞུ་ཡ་ཡིན། དེ་ནས་ཐེག་པ་ཆེན་པོའི་ཆོས་སེམས་བསྐྱེད་ལ་བསྡུ་ཚུལ་དེ་ལ་དཔེ་བསྡུར་དང་དོགས་སློང་གཉིས། དཔེ་བསྡུར་དེ། ཆོས་ཁ་ཅིག་ནི་སེམས་བསྐྱེད་ཀྱི་ཆོས་ཞེས་པའི་སྐབས་སུ་ཡངས་པ་ཅན་པར་མ་ནང་ལ་ཆ་ནོར་ཆེ་ས་ཆོས་གསལ་བཞག་བདག་ལྷ་རྩིབས་འབྲུག་རུམ་ནང་ལ་ཆོ་ག་གསུངས་འདུག་དེ་ནས་ཐེག་པ་ཆེན་པོའི་ཆོས་སེམས་བསྐྱེད་པ་འདི་ལ་ཡངས་པ་ཅན་པར་མ་ནང་ལ་པ་གསལ་བཞག་བདག་ལྷ་རྩིབས་འབྲུག་དཔལ་རུམ་ནང་ལ་པ་མེད་པའི་ཐོག་ནས་དེ་ནས་ལ་གསལ་བཞག་དོགས་གཅོད་དེ། ཐེག་པ་ཆེན་པོའི་ཆོས་ཐམས་ཅད་སེམས་བསྐྱེད་ལ་བསྡུ་ཚུལ་ནི་སེམས་བསྐྱེད་ཡིན་མིན་གྱིས་བསྡུས་པ་མ་ཡིན་པར་འོག་ཏུ་འབྱུང་བ་ལྟར། མཐར་གྱིས་ནང་ལ་ག་རེ་གསུངས་འདུག་ཟེར་ན། རྟེན་དང་ངོ་བོ་དབྱེ་བ་དང་། དམིགས་པ་རྒྱུ་དང་བླང་ཡུལ་དང་། ཆོ་ག་ཕན་ཡོན་ཉེས་དམིགས་དང་། ཤོར་རྒྱུ་བཅོས་ཐབས་བསླབ་བྱ་སྟེ། 12 པོ་འདི་དག་གིས། བྱང་ཆུབ་མཆོག་གི་སེམས་བསྐྱེད་བསྡུས། ཞེས་པ་ལྟར་ཡིན་སྙམ། ད་ས་བཅད་ཐ་མ་དེ་ཞུས་ན། གདམས་ངག་དེ་གང་ལ་རག་ལས་པ་བསྟན་པ་དེ་ལ་དཔེ་བསྡུར་དང་ལུང་ཁུངས་གཉིས། དཔེ་བསྡུར་དེ་ད་གདམས་འདི་ལ་ཡང་འཇུག་ས་མི་འདུག་ལྷ་རྩིབས་དཔལ་རུམ་ནང་ལ་རྗེས་འཇུག་ས་འདུག་ཞུ་ཡ། ཡང་འཇུག་ས་འདུག་ཞུ་ཡ་ཡིན། དེ་འདི་ག་ནང་བཞིན་འོག་གདམས་འདི་ལ་གཅིག་པ་རེད་ཤག་ད་ལུང་ཁུངས་འདི་ཞུས་པ་ཡིན་ན། ང་རང་ལ་ད་ལུང་ཁུངས་གཅིག་ཡོད་ར། འདི་དེ་ཞུས་པ་ཡིན་ན། དེ་མཐར་གྱིས་ནང་ལ་ད་འཕགས་པ་སྡོང་པོ་བཀོད་པའི་མདོ་འདི་ལུང་ཁུངས་ག་བ་འདུག་ཟེར་ན། བཀའ་དཔེ་བསྡུར་ཕལ་པོ་ཆེ་ཨ། དེབ་གྲངས་38། ཤོག་གྲངས་ 114་ནང་ལ་འདུག་ཞུ་ཡ་དང་། དེ་ནས་ད་ནི་འདི་ནང་ལ་དགེ་བའི་བཤེས་གཉེན་ལ་ནི་ཐམས་ཅད་མཁྱེན་པ་ཉིད་ཀྱིས་རག་ལས་སོ་ངོས་བཟུང་བ་དེ། དེ་ཐར་རྒྱན་གཞུང་ནང་ལ་ཏོག་ཙམ་ཁག་ཁག་འདུག་ལ། ད་ནི་དེ་ཕལ་པོ་ཆེ་མདོ་ཁོ་རང་ནང་ལ་ག་འདྲ་འདུག་ཟེར་ན། དགེ་བའི་བཤེས་གཉེན་ལ་ནི་ཐམས་ཅད་མཁྱེན་པ་ཉིད་ཀྱིས་རག་ལས་སོ་ཟེར། དེ་འདྲ་གསུངས་བཞག་ཏོག་ཙམ་མི་མཐུན་པ་སླེབས་ཀྱི་འདུག་ཞུ་ཡ་ཡིན། དེ་ནས་འདི་ཡིན་གཅིག་གི་ད་ང་རང་གི་བརྗོད་གཞི་སྐོར་ལ་མདོ་ཙམ་ཞུས་ཚར་བ་ཡིན། གལ་སྲིད་འདི་ལ་ད་ནོར་འཁྲུལ་ལ་སོགས་པ་བྱུང་བ་ཡིན་ན། མཁས་མང་འདུས་པ་རྒྱ་མཚོ་ཡོངས་ལ་ད་བཟོད་གསོལ་ཞུ་ཡ་དང་དེ་ནས་ལེགས་བཅོས་བཟང་པོ་ཡོང་བའི་རེ་བ་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ། ལ་བ་བཤད་གྲྭའི་སྒྲུབ་བརྒྱུད་བསྟན་བདག་ལགས་ཀྱིས་བགྲོ་གླེང་གི་བརྗོད་གཞི། སྒྲ་དག་ལ་སྦྲུལ་གཙང་པ། ཨོ། དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ནས་མར་གསལ་བཤད་དགེ་འདུན་འདུས་པ་རྒྱ་མཚོའི་སྤྱན་ལམ་ལ་དེ་འདྲས་བྱས་ནས་ཕུལ་སོང་། དེ་འདྲས་བྱས་ཕུལ་བ་དེ་ཡང་། དེ་ནས་ང་ཚོ་ལ་ཐོག་མར་རྒྱལ་དབང་ཡིད་བཞིན་ནོར་བུ་གི་རྒྱུད་སྡུད་ལ་དེ་འདྲས་བྱས་ནས་སྐད་བཏང་གནང་། དེ་ནས་སྐད་བཏང་ནས་ཐར་རྒྱན་གྱི་ད་ལྟ་འདུག་སེ་མར་དཔེ་བསྡུར་དང་ལུང་ཁུངས་དོགས་གཅོད་ཟེར་ཡ་གི་དེ་འདྲས་བྱས་ནས་གོ་རིམ་རྣམ་པ་གསུམ་དེ། དང་པོ་བདུན་ཕྲག་བདུན་ཕྲག་ལ་དེ་འདྲས་བྱས་ནས་བགོ་བཤའ་གཏོང་དུས་བདུན་ཕྲག་དང་པོ་གཉིས་པ་དེ་འདྲས་ལ་མར་དཔེ་བསྡུར་གྱི་སྐོར་ལ་དཔེ་ཁག་མི་འདྲ་བ་དེ་ཚོ་ལ་ཞིབ་འཇུག་བྱས། ཚིག་རེ་རེ་བཞིན་དུ་ལ་ཚིག་འབྲུ་རེ་རེ་བཞིན་དུ་ལ་དེ་འདྲས་བྱས་ནས་ཞིབ་བསྡུར་བྱས་ནས་དེ་ནས་གྲུབ་འབྲས་འདྲ་ལ་གྲུབ་དོན་འདྲ་ལ་ད་ལྟ་ཁྱེད་རྣམ་པ་གི་སྐབས་ཀྱི་ད་ལྟ་སྤྱན་ལམ་ལ་ཕུལ་ཡག་གི་དཔེ་བསྡུར་གྱི་ཁག་དེ་འོ་དེ་འདྲས་བྱས་ནས་བྱུང་ཡོད་རེད། འདུག་སེ་ཞུ་རྒྱུ་གཅིག་དང་། གཉིས་པའི་ཆ་ནས་ལུང་ཁུངས་དེ་དེ་འདྲས་བྱས་ནས་མར་ཡང་བདུན་ཕྲག་གསུམ་པ་དང་བཞི་པ་དེ་འདྲས་ཀྱི་སྐབས་ལ་ལུང་ཁུངས་དེ་འདྲས་བྱས་ནས་ཞིབ་འཇུག་བྱས་ཡོད་རེད། ལུང་ཁུངས་དེ་ཐར་རྒྱན་ནང་ལོགས་ཀྱི་ལུང་ཁུངས་དེ་རྒྱལ་བའི་བཀའ་དང་། དེ་ནས་བསྟན་འགྱུར་དེ་ཚོ་གི་ནང་ལོགས་ནས་དྲངས་ཤིག་ཡོང་ན་དེའི་ཚིག་དེ་ཇི་མ་ཇི་བཞིན་དུ་འདུག་དང་མི་འདུག་བལྟས་ནས་ཚིག་འབྲུ་རེ་རེ་བཞིན་དུ་ལ་དེ་འདྲས་བྱས་ནས་ཞིབ་འཇུག་བྱས་ནས་གྲུབ་དོན་དེ་འོ་འདུག་ཟེར་ནས་བྱུང་འཇོག་འདྲ་བོ། དེ་ནས་འདུག་ན་འདུག་མི་འདུག་ན་མི་འདུག་ཟེར། ད་ལྟ་བོད་དུ་བཀའ་བསྟན་གྱི་ནང་བཀའ་བསྟན་བཞུགས་བསྡད་པ་དེ་གི་ནང་ལོགས་ལ་བཀའ་དང་བསྟན་འགྱུར་དེ་ཚོ་གི་ནང་ལོགས་ལ་འདུག་ན་འདུག་མི་འདུག་ན་མི་འདུག་ཟེར་ནས་གྲུབ་དོན་འདུག་ཟེར་ནས་མར་བྱུང་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་མཚམས་གསུམ་པ་དེ་དོགས་གཅོད་དེ་རེད། དོགས་གཅོད་དེའི་སྐབས་ནས་བརྗོད་གཞི་སོ་སོ་དང་འབྲེལ་བའི་ཐོག་ནས། སྔར་དང་མི་འདྲ་བ་དེ་ནས་ད་ལོ་གི་ཐར་རྒྱན་གྱི་དཔྱད་རྩོམ་དེ་དོགས་གཅོད་དེ་ཚོ་སྐབས་ལ་དེ་ནས་རྒྱལ་དབང་མཆོག་གིས་བརྗོད་གཞི་སོ་སོ་གི་ཐོག་ལ་དེ་འདྲས་བྱས་ནས་བཀའ་ཁྲིད་གནང་། བཀའ་ཁྲིད་གནང་ནས་དེའི་རྗེས་སུ་དེའི་སྐོར་ལ་ཐར་རྒྱན་བགྲོ་གླེང་ཚོགས་པ་རེད། དེ་འདྲས་ཀྱི་མཁས་དབང་མང་པོ་ཅིག་གདན་འདྲེན་བྱས་ལྷན་རྒྱས་ལ་དེ་འདྲས་བྱས་ནས་ཚིག་འབྲུ་རེ་རེ་བཞིན་དུ་ལ་ད་དེ་འདྲའི་བགྲོ་གླེང་བྱས། འདི་བཞག་ན་འགྲིག་གི་འདུག་འདི་བཞག་ན་འགྲིག་གི་མི་འདུག་དེ་གི་ཁུངས་ལུང་སྒྲུབ་བྱེད་ཀྱི་རིགས་པ་དཔེ་འདི་འདྲ་འདི་འདྲ་འདུག་ཟེར་ནས་ད་དེ་འདྲའི་བྱས་གྲུབ་དོན་ཅིག་འོ་འདུག་སེ་ཆགས་བསྡད་ཡོད་རེད། དེ་འདྲའི་བྱས་ནས་དཔེ་བསྡུར་དང་ལུང་ཁུངས་དོགས་གཅོད་རྣམ་པ་གསུམ་དེ་འདིར་ཕེབས་པའི་མཁན་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་དེ་ག་ནང་བཞིན་གྱི་དགེ་འདུན་འདུས་པ་རྒྱ་མཚོ་གི་སྤྱན་ལམ་ལ་དེ་ནས་དྭགས་པོ་བཀའ་བརྒྱུད་ཀྱི་ཕ་ཆོས་ལྟ་བུ་དེ་ནས་དྭགས་པོའི་ཐར་རྒྱན་དེ་བློ་ངོ་ལ་དང་པོ་ཡག་པོ་ཅིག་ཁུངས་དག་པོ་ཅིག་དང་། སྤུས་གཙང་། དེ་ནས་དག་པོ་ཅིག་དེ་འདྲས་བྱས་ནས་སྤྱན་ལམ་ལ་ཕུལ་ནས་དེ་འདྲས་བྱས་ནས་སྤྱན་ལམ་ལ་ཕུལ་ནས་ཁྱེད་རྣམ་པའི་ཐུགས་རྒྱུད་ལ་དེ་ངེས་ཤེས་ཡང་དག་པ་ཅིག་དྲངས་ཐུབ་པ་དང་དེ་ལ་བརྟེན་ནས་ཅིག་ཐུགས་རྒྱུད་ལ་དེ་ནས་ཉམས་ལེན་མངོན་རྟོགས་ཀྱི་རིམ་པ་ཅིག་ཡག་པོ་ཅིག་སྐྱེ་ཐུབ་ཡ། འོ་ད་དེ་འདྲས་བྱས་ནས་གཙོ་བོ་དམིགས་ཡུལ་དེ་སྒྲུབ་པའི་མཆོད་པ་འདྲ་བོ་ཅིག་དང་འདིར་བཞུགས་པའི་མཁན་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་དགེ་འདུན་འདུས་པ་རྒྱ་མཚོ་ལ་དེ་ནས་འདུག་ཟེར་ནས་སྒྲུབ་པའི་མཆོད་པ་གི་ལེགས་སྐྱེས་ཀྱི་བཟོ་འདྲ་བོ་ཅིག་ད་དེ་འདྲས་བྱས་ནས་ཕུལ་ཡ། འོ་དེ་འདྲས་བྱས་ནས་ཡིན། དེ་ཡིན་དུས་ཙང་ནས་རྣམ་པ་ལྷན་རྒྱས་ཀྱིས་ད་ལྟ་སྐར་མ་5་ཙམ་མ་གཏོགས་ལྷག་མི་འདུག་དེ་སྐར་མ་5་ཡི་ནང་འཁོད་ནས་དེ་བགྲོ་གླེང་དེ་འདྲས་བྱས་ནས་མུ་མཐུད་ནས་གསུང་རོགས་གནང་ཟེར། ད་སྐར་མ་5་མ་གཏོགས་ལྷག་མི་འདུག་གསུང་གི་འདུག་དེ་ཡིན་དུས་ཙང་ནས་ད་སྤྱིར་བཏང་གི་ཐར་རྒྱན་བགྲོ་གླེང་དེ་བྱེད་སྟངས་དེ་ད་གོང་དུ་མཁན་པོ་སྐལ་ལྡན་མཆོག་གིས་གསུངས་པ་ནང་བཞིན་གྱི་གང་ལྟར་དཔེ་བསྡུར་ལུང་ཁུངས་དོགས་གཅོད་བྱས་རྗེས་ད་སྡེ་ཚན་རྣམ་པ་གསུམ་དུ་ཕྱེ་ནས་ད་སྒྲོམ་གཞི་རུ་གསུམ་གྱི་ཐོག་ནས་ང་ཚོས་ད་ཞིབ་འཇུག་རུ་དུ་བྱས་ཡོད་རེད། ད་སྤྱིར་བཏང་གི་ཐར་རྒྱན་གྱི་གཞུང་འདི་ཡག་པོ་ཅིག་ག་རེ་ཞུ་རེད། མགོ་ཚོས་ཡག་ལ་ཡ། ཨ་ནི་ཅིག་གཙོ་བོ་དེ་ཐར་རྒྱན་གཞུང་མཛད་པ་པོ་དྭགས་པོ་རིན་པོ་ཆེ་ཁོ་རང་གི་ད་ཅིག་དགོངས་ཚུལ་འདྲ་པོ་དང་ད་ནང་བཞིན་གྱི་ད་ཅིག་དགོངས་པ་བཞེས་སྟངས་རོ་ག་འདྲ་ཡིན་པ་དེ་ང་ཚོས་རྟོགས་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་རྟོགས་ཡག་གི་ཆེད་དུ་ཨ་ནི་ཐར་རྒྱན་བགྲོ་གླེང་ཚོགས་པའི་ངོས་ནས་དྭགས་པོ་རིན་པོ་ཆེ་བཀའ་འབུམ་མགོ་ནས་གཞུག་བར་དུ་ཆ་ཚང་ལོ། ཨ་ནི་དཔེ་ལྟ་ཀློག་བྱས་བྱས། ཨ་ནི་དེའི་ནང་ལོགས་ལ་ཡ་ཨ་ནི་དྭགས་པོ་རིན་པོ་ཆེ་བཀའ་འབུམ་ནང་ལོགས་ལ་ཡ་ཨ་ནི་ཅིག་ཐར་རྒྱན་དང་མཐུན་པ་ག་རེ་ག་རེ་འདུག་ཐར་རྒྱན་གྱི་གཞུང་དོན་དང་མཐུན་པ་ག་རེ་ག་རེ་འདུག་ཨ་ནི་ད་ག་ནང་བཞིན་གྱི་ཐར་རྒྱན་གཞུང་གི་ནང་ལོགས་ལ་ཁ་མ་གསལ་བ་ཡང་དྭགས་པོ་རིན་པོ་ཆེ་གསུང་གཞན་དག་ནང་ཁ་གསལ་པོ་ཡོད་བསྡད་པ། དེ་འདྲའི་ག་རེ་ག་རེ་འདུག་ཞིབ་འཇུག་བྱས་ཡོད་རེད། ད་ག་ནང་བཞིན་གྱི་དྭགས་པོ་རིན་པོ་ཆེ་བཀའ་འབུམ་ཙམ་དུ་མ་ཟད་པའི་ད་དྭགས་པོ་རིན་པོ་ཆེའི་དགོངས་དོན་ཆ་ཚང་བ་ཅིག་རྟོགས་པ་ལ་ཡ་ད་ཅིག་དྭགས་པོ་རིན་པོ་ཆེའི་དངོས་སློབ་བདེ་གཤེགས་ཕག་མོ་གྲུ་པ་དང་ད་ག་ནང་བཞིན་གྱི་དུས་གསུམ་མཁྱེན་པ་དང་། ཨ་ནི་དེ་དག་གི་ཡང་སློབ་ཏུ་གྱུར་པ་ཨ་ནི་འབྲི་གུང་སྐྱོབ་པ་རིན་པོ་ཆེ་ལ་སོགས་པ་དེ་ཚོའི་གི་བཀའ་འབུམ་ཡིན་ན་ཡང་ད་མགོ་ནས་གཞུག་བར་དུ་ཀློག་བྱས། དེ་ཚོའི་ནང་ལོགས་ལ་ཡང་ཨ་ནི་ཅིག་ཡང་ཁོ་རང་ཚོའི་གསུང་གི་ནང་ལོགས་ལ་ཡང་དྭགས་པོ་རིན་པོ་ཆེ་ལ་ཅིག་དགོངས་པ་འགྲེལ་ཚུལ་འདྲ་བོ། ད་ག་ནང་བཞིན་གྱི་ཐད་དང་ཅིག་དྭགས་པོའི་ཐར་རྒྱན་གྱི་གཞུང་དོན་དང་འབྲེལ་བ་ཡོད་པ་རུ་ག་རེ་འདུག་ག་ང་ཚོ་བརྟག་དཔྱད་ཞིབ་འཇུག་རུ་མང་པོ་བྱས་འདུག་བྱས་ཡོད་རེད། དེ་ནི་ད་དོན་དག་རྡོག་རྡོག་དེ་ཨ་ནི། ཐར་རྒྱན་གྱི་གཞུང་འདི་ལ་ཞིབ་འཇུག་བྱེད་པའི་སྐབས་ཐར་རྒྱན་གྱི་གཞུང་ཁོ་རང་དབང་བཙན་པར་བྱས་བྱས། ཡང་མཚམས་མཚམས་ང་ཚོས་ཅིག་དཔེར་ན་ཅིག་མི་བསྐྱོད་རྡོ་རྗེ་དཔེར་ན་ཀམ་ཚང་ངོས་ནས་བྱས་ན་མི་བསྐྱོད་རྡོ་རྗེའི་གཞུང་དེ་ཚང་མ་ལ་ད་ཅིག་ཡིག་ཆ་འདྲ་པོ་ཆགས་བསྡད་ཡོད་པ་ཡིན་དུས་ཙང་དེ་གི་ཡར་པའི་ཐར་རྒྱན་ལ་འགྲེལ་བཤད་རྒྱག་དེ་འདྲ་ཡོང་གི་རེད་པ། དེ་ལ་ང་ཚོ་གོམས་འདྲིས་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་ཅིག་ཐར་རྒྱན་གྱི་གཞུང་བཤད་པའི་སྐབས་ལ་ཡང་མི་བསྐྱོད་རྡོ་རྗེའི་གཞུང་དེ་གི་ཕར་རྒྱས་བཏབ་ནས་ཨ་ནི་འགྲེལ་བཤད་རྒྱག་དེ་འདྲ་ཡོང་གི་རེད། དེ་འདྲ་བྱས་ན་འགྲིག་གི་མི་འདུག་ཨ་ནི་ཐར་རྒྱན་གྱི་གཞུང་དེ་ཨ་ནི་དྭགས་པོ་རིན་པོ་ཆེ་ཁོ་རང་གི་སྐབས་དེ་དང་ཨ་ནི་ད་ག་ནང་བཞིན་གྱི་དུས་དེའི་སྐབས་ལ་ཡང་དགོངས་པ་བཞེས་སྟངས་རུ་ག་རེ་ཡོད་པ། ལོ་རྒྱུས་ཀྱི་རྒྱབ་ལྗོངས་ག་འདྲ་ཡོད་པ། འོ་ད་དེ་ག་དེ་ཚང་མ་ལ་མགོ་ཚོས་པ་བྱས་བྱས་ཐར་རྒྱན་གྱི་གཞུང་དེ་ཁོ་རང་གཞུང་ནང་ག་རེ་བཤད་པ་དེ་ག་རང་དབང་བཙན་པ་བྱེད་དགོས་འདུག་མ་གཏོགས་པའི་ཡང་ང་ཚོས་ཀྱི་ཡང་ཅིག་ཡིན་གཅིག་ཨུ་ཚུགས་བརྒྱབ་བྱས་སོ་སོའི་ཡིག་ཆ་དང་ཅིག་མཐུན་ཡག་མཐུན་པ་ཅིག་ཨེ་ཡོང་བལྟས་དེ་ལ་ཨུ་ཚུགས་བརྒྱབ་བཞག་བཞག་འགྲིག་གི་མི་འདུག་དེ་འདྲ་བྱས་བྱས་ང་ཚོས་ད་གང་ལྟར་དྭགས་པོ་ཡབ་སྲས་ཀྱི་བཀའ་འབུམ་དེ་ཚོ་ལ་ཡང་མཇལ་དགོས་ཡག་རྒྱུ་མཚན་རུ་ད་དེ་འདྲ་ཅིག་རེད། དེ་གཅིག་རེད། ད་ག་ནང་བཞིན་གྱི་ཨ་ནི་ད་དཔེ་བསྡུར་ལུང་ཁུངས་ད་ལུང་ཁུངས་འཚོལ་ཡག་དེ་དེ་ནང་བཞིན་རེད། ག་རེ་ཟེར་ན་ཐར་རྒྱན་ནང་ལོགས་ལ་ལུང་ཁུངས་ཁ་ཤས། ལུང་དྲངས་བཞག་པ་ཁ་ཤས་ཨ་ནི་ཅིག་བཀའ་བསྟན་འགྱུར་ནང་ཇི་མ་ཇི་བཞིན་མེད་བསྡད་པ་འདྲ་པོ། ཁ་ཤས་ནི་མེད་བསྡད་པ་འདྲ་པོ། ཁ་ཤས་ནི་ཡོད་པ་ཡིན་ན་ཡང་ཇི་མ་ཇི་བཞིན་མེད་བསྡད་པ་འདྲ་པོ། ཡང་ཁ་ཤས་ནི་ད་ཅིག་ལུང་ཁུངས་དེ་ལུང་ཁུངས་དྲངས་བཞག་པ་དེའི་ནང་ལ་མེད་པ་ཅིག་ཡང་ཁུངས་གཞན་དག་ཅིག་ནང་ཡོད་བསྡད་པ་འདྲ་པོ། ད་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙང་དེ་ག་དེ་ཡང་བརྟག་དཔྱད་བྱས་ན། ད་བརྟག་དཔྱད་ཞིབ་འཇུག་བྱེད་ཡག་དེ་གལ་ཆེན་པོ་ཡིན་པ་ཡིན་དུས་ཙང་ནས་ང་ཚོས་བརྟག་དཔྱད་མང་པོ་ཅིག་བྱས་བྱས། ག་ལ་གང་འཚམ་ར་བ་ཅིག་ག་རེ་ཞུ་བ་ལུང་ཁུངས་དེ་ཚོ་ཅིག་ཁུངས་འདྲ་པོ་དེ་ག་ལ་གང་འཚམ་ར་རྙེད་བྱས་འདུག་བྱུང་ཡོད་རེད། ག་རེ་ཟེར་ན་ད་ཅིག་ང་རང་ཚོའི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་སངས་རྒྱས་ཀྱི་བསྟན་པ་ད་ཅིག་ང་རང་ཚོའི་བོད་ཀྱི་མཁས་གྲུབ་གོང་མ་རྣམ་པ་ཚོས་ཀྱི་ད་གང་ལྟར་ཚང་མ་ལོ་ཅིག་རྒྱལ་བའི་བཀའ་དང་བསྟན་བཅོས་ལ་བའི་ཁུངས་བཅུག་པ་ཁུངས་གཏུགས་པ་མ་གཏོགས་པའི་ཅིག་རང་བཟོའི་གི་དྲི་མས་བསླད་པ་འདྲ་པོ་དེ་འདྲའི་གནང་གི་མེད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བལྟས་ན་ད་ཅིག་བཀའ་དང་བསྟན་བཅོས་ཀྱི་ཁུངས་གཏུགས་བཞག་པ་ནང་བཞིན་དེ་ཁུངས་དེ་འདུག་དང་མི་འདུག་ང་ཚོས་རྩད་གཅོད་བྱེད་དགོས་ཡ་དེ་གལ་ཆེན་ཞིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་དེ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ལ་ང་ཚོས་ཁུངས་མང་པོ་བཙལ་བྱས་ད་དེ་འདྲ་བྱུང་ཡོད་རེད། ད་དུང་ཡིན་ན་མ་རྙེད་པ་རེ་ཟུང་བྱུང་ཡོད་རེད། ཨ་ནི་མ་རྙེད་པ་ཁ་ཤས་ནི་ད་སྔོན་མ་ཡང་ཅིག་སྔར་གྱི་མཁས་གྲུབ་གོང་མ་རྣམ་པ་ཚོ་ལ་ཡང་ད་དེ་མ་རྙེད་པ་དེ་འདྲའི་མང་པོ་བྱུང་འདུག་བསམ་པ་རེད་པ་འདུག་དྲན་གྱི་འདུག་ག་རེ་རེད་ཟེར་ན་དཔེར་ན་ང་ཚོ་གཞི་བདེ་གཤེགས་སྙིང་པོ་རིགས་ཀྱི་སྐོར་ལ་ཡང་དེ་ནས་བདེ་གཤེགས་སྙིང་པོས་འགྲོ་ཀུན་ཡོངས་ལ་ཁྱབ། ཏིང་ངེ་འཛིན་རྒྱལ་པོའི་མདོ་ལས། བདེ་གཤེགས་སྙིང་པོས་འགྲོ་ཀུན་ཡོངས་ལ་ཁྱབ། འདི་ན་སྣོད་མིན་སེམས་ཅན་གང་ཡང་མེད་ཟེར་ཅིག་མང་པོ་བརྗོད་ཡོད་རེད་ཚིག་ཅིག་དེ་བདེ་གཤེགས་སྙིང་པོས་འགྲོ་ཀུན་ཡོངས་ལ་ཁྱབ་ཟེར་ཚིག་གཞན་དག་དེ་རྙེད་ཀྱི་ཡོད་རེད། ཚིག་དང་པོ་བདེ་གཤེགས་སྙིང་པོས་འགྲོ་ཀུན་ཡོངས་ལ་ཁྱབ་ཟེར་དེ་རྩ་བ་ཉིད་ནས་རྙེད་ཀྱི་མི་འདུག་ད་དེ་མི་རྙེད་དུས་ཨ་ནི་ཡིན་ན་ཡང་ད་བསྟན་འགྱུར་གྱི་ནང་ལོགས་ལ་ཡ། རྒྱ་གཞུང་མང་པོའི་ནང་ལོགས་ལ་ཡ་བདེ་གཤེགས་སྙིང་པོས་འགྲོ་ཀུན་ཡོངས་ལ་ཁྱབ་ཟེར་ཡག་ཚིག་དེ་ཡོད་པ་དེ་འདྲ་མང་པོ་འདུག་བྱས་ཙང་རྒྱ་གར་ལ་ཡ་ཡང་ཏིང་ངེ་འཛིན་རྒྱལ་པོའི་གི་མདོ་གི་ཡང་དཔེ་མི་འདྲ་བ་ཅིག་ཡོད་པ་བྱས་བྱས་དེའི་ནང་ལོགས་ལ་ཕལ་ཆེར་ཡོད་བསྡད་པ་དེ་འདྲས། ཡང་བོད་དུ་བསྒྱུར་བཞག་པའི་ཏིང་ངེ་འཛིན་རྒྱལ་པོའི་གི་མདོ་ད་ཅིག་ཆེ་ཆུང་གཉིས་ཙམ་ཡོད་རེད། དེའི་ནང་ལ་བདེ་གཤེགས་སྙིང་པོས་འགྲོ་ཀུན་ཡོངས་ལ་ཁྱབ་ཞེས་པའི་ཚིག་དེ་རྩ་བ་ཉིད་ནས་མི་འདུག་དེ་མེད་པ་དེ་ང་ཚོས་ད་ལྟ་ཅིག་མེད་པ་ཡིན་པ་གསར་དུ་རྟོགས་པ་ཅིག་མ་ཡིན་པ་སྔོན་མ་ནས་མེད་པ་ཡིན་པ་དེ་འདྲ་བྱུང་ཤག་ག་རེ་ཟེར་ན། ད་ལྟ་མདོ་སྡེ་སྤྱི་རྣམ་ཅིག་ཡོད་རེད། དེ་མདོ་སྡེ་སྤྱི་རྣམ་དེ་ རིན་ཆེན་ལྷ་དབང་མ་རེད། རིན་ཆེན་ལྷ་དབང་ཟེར་རེད། ག་རེ་གཅིག་ཟེར་དེ་འདྲ་ཅིག་གིས། འོ་མདོ་སྡེ་སྤྱི་རྣམ་བསྡུས་བསྡུས་བརྗོད་རེད། དེའི་ནང་ལོགས་ལ་ཡ་ཨ་ནི་བདེ་གཤེགས་སྙིང་པོས་འགྲོ་ཀུན་ཡོངས་ལ་ཁྱབ་ཟེར་རེད་མེད་གསུངས་ཤག་མཐའ་རྒྱན་ནང་ལ་གསུངས་བཞག་པ་དེ་མདོ་དངོས་ལ་མེད། དངོས་ལ་དེ་ཚིག་དེ་མེད་ཞེས་བྱས་དེ་གསུངས་བཞག་དེ་ཡིན་དུས་ཙང་ནས་དེའི་སོར་ད་དེ་མང་པོ་ཅིག་ཡོང་དེ་ཡོད་རེད། དེ་ཡིན་དུས་ཙང་ནས་ད། མ་རེད་ད་བར་གསེང་རེད་པས། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་རུ་ཅིག་མ་གཏོགས་མི་སེ། ད་ལྟ་ཞུ་བྱ་རུ་གལ་མི་འདུག་ད་བར་གསེང་ཆུ་ཚོད་ཕྱེད་ཀ་ཡིན་ས་རེད། ཆུ་ཚོད་ཕྱེད་ཀ་བར་གསེང་ཡིན། སྐར་མ་30་ཐམ་པ། དེ་སང་ཉིན་ནས་དེ་གསོལ་ཇ་དེ། ཞོགས་པའི་གསོལ་ཇ་དང་དགོང་དག་གསོལ་ཇ་གཉིས་ཀ་དེ་ཚུར་འཁྱེར་ཡོང་། ན་ནིང་སྔོན་མ་ཚུར་འཁྱེར་ཡོང་། གསོལ་ཇ་དེ་ཚུར་འཁྱེར་ཡོང་རྗེས་ཨ་ནི་ཕྱི་ལོགས་པ་ཅིག་མཆོད་བཞག་ན་ཡག་པོ་འདུག་བ། གཞན་པ་དེ་གསོལ་ཇ་མཆོད་ག་ས་ཕ་བ་འགྲོ་བྱུང་ག་ལ། གསོལ་ཇ། དགེ་འདུན་མང་ཚོགས་ཀྱི་གསོལ་ཇ་འབྱོར་བ། དེ་ཕྱི་ལོགས་པ་ཅིག་གྲ་སྒྲིག་བྱས་བཞག་ན། ན་ནིང་སྔོན་མ་ང་ཚོ་ཇ་འཐུང་ཡག་རུ་ཅིག་ཀ་ལི་ཀ་ཏ་ནས་ཉོས་བྱས་ཅིག་ཡོད་རེད། ད་དེ་དེང་སང་བེད་སྤྱོད་གཏང་གི་ཡོད་ན་བེད་སྤྱོད་ཡོད་ན་མེད་ན་ཧ་གོ་མ་སོང་། ད་དེ་འདྲ་ཞིག་སྐར་མ་30་ཐམ་པ་བར་གསེང་། དྲི་བ་དེ་འགོ་ཚུགས་སོང་། གདམས་ངག་ལ། གདམས་ངག་བཞི་ནང་ན་དེ་འདྲ་བྱས་ནས་འདུས་གསུངས་བཞིན་འདུག་ཟེར་ཡ་དེ་རེད་བ། དེ་ནས་གོང་ནས་མི་རྟག་སྒོམ་དང་འཁོར་བ་ཡི་ཉེས་དམིགས་ལས་འབྲས་བཅས་པ་དེ་བསམ་གཏན་སྙིང་རྗེ་སྒོམ་པ་དང་བྱང་ཆུབ་སེམས་ཀྱི་ཆོས་རྣམས་དེ་དག་རྣམ་པ་གཞན་དེ་གདམས་ངག་ཐམས་ཅད་བསྡུས་ཟེར་ཡ་གི་གོང་གི་རྣམ་པ་དེ། མི་རྟག་སྒོམ་དང་འཁོར་བ་ཡི་ཟེར་ཡ་དེ་ཚོ་གདམས་ངག་རེད་དེ་མ་རེད་ཟེར་ཡ་ཅིག་བཀའ་འདྲི་རེད་བ། གོང་དུ་དེ་དལ་འབྱོར་རྙེད་དཀའ་བ་དང་ཨ་ནི་རྐྱེན་དགེ་བའི་བཤེས་གཉེན་བསྟེན་པ་ལ་སོགས་པ་དང་ཨ་ནི་ལགས་སོ། རྒྱུ་བདེ་གཤེགས་སྙིང་པོ་ལ་སོགས་པ་གསུང་གི་ཡོད་རེད་བ། རེད་རེད། དེ་ཚོ་གདམས་ངག་རེད་མ་རེད། འོ་དེ་ཚོ་གདམས་ངག་ཡིན་ན་ཨ་ནི་བ་དོན་ཚན་བཞི་ནང་འདུས་ཀྱི་ཡོད་རེད་ཡོད་མ་རེད། གདམས་ངག་ཡིན། གདམས་ངག་ཡིན། འདུས་ན་འདུས་ལུགས་འདུས་སྟངས་ག་འདྲ་ཅིག་ཡིན། དཔེར་ན་དལ་འབྱོར་རྙེད་དཀའ་བ་སྒོམ་པ་དེའང་གང་ཟེར་མི་རྟག་པ་ལ་བརྟེན་ནས་སྒོམ་ཡ་ཡོད་ཆོག་གི་ར། དལ་འབྱོར་རྙེད་པར་དཀའ་བ་དེ་མི་རྟག་པ་དང་འབྲེལ་ནས་མ་འབྲེལ་བ་མ་རེད། ཁོ་མི་རྟག་པ་སྒོམ་ཚུལ་ལ་འབྲེལ་བསྡད་རེད་དེ་ཚང་མ། ད་གལ་སྲིད་ཁྱེད་རང་གིས་འདི་ལས་གསུང་བ་ཡིན་ན་ཨ་ནི་ང་ཚོ་དེ་བློ་ལྡོག་རྣམ་པ་བཞི་དལ་འབྱོར་རྙེད་དཀའ་བ་འཆི་བ་མི་རྟག་ཨ་ནི་ཕར་ལོགས་ཀ་ལོགས་ཀ་སྤྲད་ནས་གསུང་གི་ཡོད་ར། ཨ་ནི་ཡང་དེ་ཁྱད་མཚར་ཆགས་འགྲོ་གི་འདུག་མ་རེད་མ་རེད་མ་རེད་ད། འདི་གདམས་ངག་གཙོ་བོ་དེ་རེད་དེ་དེ་ཞུ་བ། ད་ལྟ་ལན་གོ་རིམ་ཡིན། གཙོ་བོ་འདུག་གཙོ་བོ། ས་ལ་བརྟེན་ནས་ཆེ་མ་ཆེ་ཁྱད་པར་རེད་ད། དཔྱད་རྩོམ་སྤེལ་མཁན་གྱི་ལན་དེ་གཙོ་བོ་བྱས་དེ་ནས་རིམ་པ་བཞིན་དུ་མཐར་གྱིས་བགྲོ་གླེང་ཚོགས་པ་ཚང་མ་གིས་དེ་འདྲ་གྱི་ལན་གོ་རིམ་གནང་རོགས་གྱིས། ལན་གནང་བའི་གནས་སྐབས་ལ་དྲི་བ་བཏང་བའི་གནས་སྐབས་ལ་དེ་ནས་ཤ་ལག་ལྕགས་སྔམ་ཚད་ཀྱི་རིམ་པ་བཞིན་དུ་ལ་དེ་འདྲ་ཕུལ་ཡ་ཡིན། གོ་སྐབས་དེ་འདྲ་ཅན། འོ་ལགས་སོ། ད་ཁྱེད་ཀྱིས་གསུང་རོགས་གནང་། དལ་འབྱོར་རྙེད་པར་དཀའ་བ་བསྒོམ་པ་ལ་བརྟེན་ནས་མི་རྟག་པ་བསྒོམ་པའི་གདམས་ངག་ནང་ལ་འདུ་ཡ་ཡོད་རེད། ཡིན་ན་ཡང་ད་ཁྱེད་ཀྱིས་གསུངས་ན། དེ་ནས་ཡིན་ན་དེ་འདྲའི་ཁྱད་པར་བཤད་པ་ལ་ཁྱད་པར་འདི་ཚོ་མི་འདྲ་བ་མང་པོ་བཤད་པ་དང་ཁྱད་པར་མེད་པ་ཐལ་བ་འདུག་དྲག་གསུང་གི་འདུག་དེ་ཡོད་ས་མ་རེད་བསམ་གྱི་འདུག་རྩ་ལ་བརྟེན་ནས་དམིགས་སུ་བཀར་ནས་ད་དེ་ཇི་བཞིན་པ་ལ་ད་རྙེད་པར་དཀའ་བ་དང་ཡང་མི་རྟག་པ་ཟེར་ནས་ཁ་ཁ་ཞིག་བསྟན་ནས་རྩ་ལ་བརྟེན་ནས་ཁྱད་པར་ཡོད་ས་རེད་བསམ་གྱི་འདུག་སྤྱིར་བཏང་ལ་ཁོ་འདུས་འགྲོ་གི་རེད་དེ་ནང་ལ། རེད་རེད། འདི་ལ་ངས་རྨོངས་འཆར་མདོར་བསྡུས་ཞུ་ཆོག་པ་བྱས། ད་ལྟ་གདམས་ངག་ལ་བཞི་གསུངས་ཡོད་རེད་ཟེར་བ། དགེ་བའི་བཤེས་གཉེན་དང་། ཨོ་རེད། དགེ་བའི་བཤེས་གཉེན་ལ་སོགས་པ་གདམས་ངག་རེད་དམ་མ་རེད་གསུངས་འདུག་དེ་གདམས་ངག་རེད། གདམས་ངག་ནང་འདུས་འགྲོ་དགོས་རེད། ཡིན་ན་ད་ལྟ་གཙོ་བོ་དེ་ད་ལྟ་གདམས་ངག་བཞིའི་ནང་འདུས་ཟེར་ཡོད། གཙོ་བོ་དེ་ག་རེ་ཟེར་དུས་ཙམ་པ། སངས་རྒྱས་ཐོབ་པར་བྱེད་པ་ལ་གེགས་བཞི་གསུངས་ཡོད་རེད། གེགས་བཞི་པོ་དེ་གཉེན་པོ་གཙོ་བོ་གཙོ་བོ། ཨ་ནི། འདི་བཞི་བཤད་པ་ཡིན་དུས་གང་ལ། འདི་གཙོ་བོ་ཞིག་འདུག་སེ་བསྟན་པ་མ་གཏོགས་ཅིག་ཨ་ནི་གོང་དུ་བཤད་པའི་དགེ་བའི་བཤེས་གཉེན་དེ་ཚོ་གདམས་ངག་མ་རེད་ཟེར་ཨ་ནི་ང་ཚོ་ཞུ་གི་མེད་ཟེར་ཞུ་ཡིན། ལགས་སོ། ད་འཇམ་དཔལ་གྲགས་པ་གི་ཞལ་ལག་བཅག་ཁྱེད། འདི། གདམས་ངག་དེ་ནས་རིམ་པ་བཞིན་དུ་ལ་མ་ཡིན། ད་གི་དཔྱད་རྩོམ་པ་རྣམ་པ་ཅིག་ཨ་ནི་གསུང་དུས་ཙམ་པ་ལ་གདམས་ངག་ལ་ཨ་ནི་ངག་ཡིན་དགོས་པ་དང་ངག་ལ་ཨ་ནི་བྱེད་པ་བྱེད་མཁན་ལ་བརྟེན་ནས་བྱུང་དགོས་པ། འདི་ཨ་ནི་ལུང་ཁུངས་དྲངས་ནས་མར་གསུངས་གནང་སོང་། ལགས་སོ། ད་ངག་ལ་ཨ་ནི་ཡི་གེ་གི་བྱེད་པ་དེ་ལ་ཨ་ནི་ལྕེ་རྐན་མཆུ་ལ་སོགས་པ་ཡོད་པའི་ནང་ནས་བྱེད་པ་བྱེད་མཁན་ལ་བྱུང་དགོས་ཀྱི་ཡོད་ན། དེ་ནས་སྒྲ་མེད་ལུས་ཀྱི་རྣམ་འགྱུར་གྱིས་ཆོས་སྟོན་པ་ཡོད་རེད་བ། ལགས་སོ། རེད། སངས་རྒྱས་ཀྱི་སྒྲ་མེད་ལུས་ཀྱི་རྣམ་འགྱུར་དེ་ཨ་ནི་གདམས་ངག་རེད་དམ་མ་རེད་ཟེར་བ། གདམས་ངག་ཡིན་སོང་ན། ཨ་ནི་གདམས་ངག་ལ་ངག་ཡིན་དགོས་ཀྱི་ཡོད་ན། ངག་ལ་བྱེད་པ་བྱེད་མཁན་ལས་བྱུང་དགོས་ཀྱི་ཡོད་པ་ཡིན་ན། ཧ་ལམ་ངག་ལ་ཨ་ནི་སྒྲ་ཡིན་པའི་ཁྱབ་པ་འདྲ་ཅིག་འགྲོ་གི་འདུག་ལགས་སོ་ལགས་སོ། ད་ང་འགོ་ཚུགས་སོང་། གདམས་ངག་ཡིན་ན་ངག་ཡིན་དགོས་ལབ་མ་རེད་ད། ངག་ཡིན་དགོས་མ་རེད། གདམས་ངག་ཡིན་ན་ངག་ཡིན་དགོས་མ་རེད། ད་ལྟ་ངག་ཡིན་དགོས་རེད་ཟེར་ནས་ཁ་ཤས་ཀྱིས་ད་ངོ་བོ་ངག་གི་འཁོར་ལོ་ཡིན་ཟེར་ནས་ལུང་དེ་དྲངས་ཀྱི་ཡོད་རེད། དེ་དོགས་སློང་ཅིག་རེད་ད། ལུང་མང་པོ་དེ་ནས་ད་དོགས་པ་བསླངས་ཡོད་རེད། ཡིན་ན་ཡང་ཞིབ་ཆ་དེ་ག་རེ་ཡིན་ཟེར་ན་གདམས་ངག་ཡིན་ན་ངག་ཡིན་དགོས་མ་རེད། ལགས་སོ། ངག་ཡིན་ན་སྐྱེས་བུ་བྱེད་མཁན་དེ་ལས་འབྱུང་དགོས་པ་དེ་ད་ང་ཚོ་དམ་བཅའ་རེད་ད་གཙོ་བོ་དེ། ངག་ཡིན་ན་བྱེད་པ་བྱེད་མཁན་ལས་འབྱུང་ དགོས་ཀྱི་རེད། ཨོ་འབྱུང་དགོས་ཀྱི་གདམས་ངག་ཡིན་ན་ངག་ཡིན་དགོས་མ་རེད། དཔེ་ཆ་བཞག་པ་ཡིན་ན། རྔ་བོ་ཆེ་རྔ་སྒྲ་ལས་བྱུང་བའི་ཆོས་ཀྱི་སྡོམ་བཞི་བསྟན་པའི་སྒྲ་ཅིག་ཡོད་ར། གདམས་ངག་རེད། ཡིན་ན་ཡང་ངག་མ་རེད། གང་ཡིན་ཟེར་ན་སྐྱེས་བུ་བྱེད་རྐྱེན་ལས་ནི་བྱུང་བ་མ་རེད་ཞུ་ཡ་རེད། ངག་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ལུང་གི་ཆོས་འཁོར་རེད་བ། དེའི་ཐོག་ལ་ང་གསལ་བཤད་ ལུང་གི་ཆོས་འཁོར་ལ་ངག་ཡིན་དགོས་ཀྱི་རེད་བ། ལུང་གི་ཆོས་འཁོར་ལ་ངག་ཡིན་དགོས་པ་ག་རེ་ཟེར་ན། ཨ་ནི་ད་ལྟ་དེ་ཉིང་ཁུ་རྣམ་གསལ་ནང་ལ་ཨ་ནི་མྱ་ངན་ལས་འདས་པ་ངོ་བོ་རྒྱུ་འབྲས་གང་རུང་བརྗོད་བྱ་དེ་མ་ངག་གང་ཞིག་གསུང་རབ་ཡན་ལག་12་པོ་གང་རུང་གིས་བསྡུས་པ། ད་ལྟ་ལུང་གི་ཆོས་འཁོར་གྱི་མཚན་ཉིད་དུ་བཞག་ནོ། ལགས་སོ། བཞག་ཙམ་པ་ལ་ངག་ཡིན་དགོས་རེད་ད་གོ། ལགས་སོ། དེ་ལ་ངས་ལན་ཅིག་ཕུལ་ཆོག་པ་ཅིག་ཨོ་ལགས་སོ། ད་ལྟ་ཁོང་གིས་དོགས་གཅོད་ནང་བཀོད་པ་ནང་བཞིན། རྒྱ་གར་རྒྱ་གཞུང་མང་པོ་དྲངས་སོང་། རྒྱ་གཞུང་འགའ་ཤས་ནང་ག་རེ་ཡོད་ཟེར་ན་གདམས་ངག་ཡིན་ན་ངག་ཡིན་གྱི་རེད། གདམས་ངག་ཡིན་ན་ངག་ཡིན་པས་ཁྱབ་པ་ཡོད་རེད་ཟེར་ནས་གདམས་ངག་མཚན་ཉིད་ཟུར་ལ་བཀོད་རུང་ངག་ཟེར་ནས་དེ་ག་རང་སླེབས་འདུག་རྒྱ་གཞུང་འགའ་ཤས་ནང་གདམས་ངག་ཡིན་ན་ངག་ཡིན་མི་དགོས་ཟེར་སླེབས་འདུག་ཁོང་གི་དོགས་གཅོད་ལ་བལྟས་དགོས་ཡོད། ད་དེ་འགལ་བ་རེད་དང་འགལ་བ་མ་རེད་ཟེར་ན་འགལ་མེད་རེད་ཟེར་བ་དེ། ངག་ལ་སྐྱེས་བུས་བྱས་པ་ཡིན་དགོས་པ་དེ་ནང་པ་སངས་རྒྱས་པ་གྲུབ་མཐའ་དང་ཐེག་པ་སུ་ཞིག་ཡིན་ན་ཐུན་མོང་དུ་ཁས་ལེན་ཡིན་དེ་གི་འདུག་དྲན་ཡོད་རྒྱུ་རེད། ཚད་མ་རྣམ་འགྲེལ་དུ་ཡི་གེ་ཀུན་སློང་ཤེས་པ་ལ་ལྕེ་ལས་སྐྱེས་པ་སྒྲ་ཞེའོ་ཟེར། དེ་གསུངས་པ་ནང་བཞིན་དེའི་འགྲེལ་བ་ཁ་ཐུག་ལ་གྲངས་ཅན་པ་གིས་ངག་སྐྱེས་བུས་མ་བྱས་པ་འདོད་ཀྱི་ཡོད་རེད་ཟེར། དེ་འཐད་ཀྱི་མི་འདུག་ངག་སྐྱེས་བུས་མ་བྱས་པ་ཡིན་སོང་བ་ཡིན་ན་ངག་ལ་ཡི་གེ་ངོ་བོ་ཐ་དད་པ་ཡོད་པའི་ཐལ་བ་འདི་ངག་ལ་ཡི་གེ་ངོ་བོ་ཐ་དད་པ་ཅིག་སེམས་མེད་མིག་གི་མི་འདོད་ཕར་དགག་པ་བྱེད་དགོས་དེ། ངག་ལ་སྒྲ་ཡིན་པས་ཁྱབ་པ་ཡོད་རེད་ཡོད་མ་རེད། ངག་ཡིན་ད་ཁྱེད་སང་ཡི་གེ་འདུག་ངས་རིམ་པ་གིས་ཞུ་ཆོག་ཨོ་དེ་སི་ངག་ལན་དེ་ག་ལེ་ག་ལེ་དེ་འདྲ་ངག་ཅིག་གསུང་རོགས་གྱིས། ཡིན་ན་ག་རེ་ཟེར་ན་སྐྱེས་བུས་བྱས་པ་ཡིན་དགོས་པ་དེ་རྩོད་པ་མི་འདུག་མཁས་པ་སུ་ཞིག་ཡིན་ན་ཁས་ལེན་གྱི་འདུག་ད་གདམས་ངག་ལ་ངག་ཡིན་པ་གཅིག་དང་ངག་མ་ཡིན་པ་གཅིག་ངག་ཡིན་པས་ཁྱབ་རེད་ཟེར་ཡ་གཅིག་དང་ཁྱབ་མ་རེད་ཟེར་ཡ་གཅིག་གཉིས་ག་རེ་བྱས་ལ་འགལ་བ་རེད་ལབ་ན་དེ་འགལ་བ་ལ་འགྲོ་གི་མི་འདུག་འགལ་བ་མི་འགྲོ་བའི་རྒྱུ་མཚན་ག་རེ་ཟེར་ན་གདམས་ངག་ཡིན་ན་ངག་ཡིན་གྱི་རེད་ཟེར་མཁན་དེ་གི་དགོངས་པ་བཞེས་ས་ག་ལེ་ཡིན་ཟེར་ཏེ། གཙོ་བོ་ཞལ་ནས་གསུངས་པའི་བཀའ་ལ་དགོངས་ནས་གདམས་ངག་ཡིན་ན་ངག་ཡིན་གྱི་རེད་ཟེར་མཁན་དེ་གི་དེ་ལ་དགོངས་ནས་གསུངས། གདམས་ངག་ཡིན་ན་ངག་ཡིན་གྱི་མ་རེད་ཟེར་བ་དེ་ཕན་བདེ་གི་མཐར་བསྟན་པ་སོང་ལ། ཕན་བདེ་བསྟན་པའི་མཐར་གྱིས་སོང་ལ་ཨ་ནི་ག་རེ་ཟེར་གདམས་ངག་ཟེར་བ་དེ་ལྷ་ཡི་རྣ་བར་ཆོས་ཀྱི་སྒྲ་དང་ཨ་ནི་ཟློས་གར་ལས་ ཆ་ཙམ་ན་ཞུ་ཡི་ད་གཙུག་ཏོར་ཟློས་གར། ཚང་མ་ག་རེ་ཟེར་ན་ གཙུག་ཏོར་ཟློས་གར་དང་ལྷ་ཡི་རྔ་བོ་ཆེ་ཡི་མདོ་དང་། འགལ་མེད་དེ་འདྲ་འགྲོ་ཆོག་གི་འདུག་མ་རེད། ད་ངག་ལ་སྒྲ་ཡིན་དགོས་རེད་དགོས་མ་རེད། ད་དེ་ཐོག་ལ་གསན་ག་ངག་ཡིན་ན་སྒྲ་ཡིན་དགོས་དང་མི་དགོས་ཟེར་བ་ད་གྲུབ་མཐའ་ལ་བཤད་གི་རེད། གྲུབ་མཐའ་ལ་བཤད་པ་དེ་ངག་ལ་ལྡན་མིན་འདུ་བྱེད་ཡིན་པས་ཁྱབ་ཟེར་དེ་སུ་གི་འདུག་ཟེར་ན་བྱེ་བྲག་སྨྲ་གི། འདི་བྱེ་བྲག་སྨྲ་བ་རེད་བ། ད་ངག་ཡིན་ན་གཟུགས་ཡིན་པས་ཁྱབ། སྒྲ་ཡིན་པས་ཁྱབ་ཟེར་བ་དེ་མདོ་སྡེ་པ་གི་ཡིན་འདུག་སེམས་ཙམ་པ་གིས་རྣམ་རིག་ཟེར། ད་རྣམ་རིག་ཟེར་བ་དེ་ད་ང་ཚོ་དོགས་པ་རེད། རྣམ་རིག་ཟེར་བ་དེ་ཤེས་པ་རང་ལ་ངོས་འཛིན་གི་རེད་དང་ཤེས་པ་དང་ངོ་བོ་ཐ་དད་མི་ཐ་མི་དད་པ་ཅིག་ལ་འཇོག་གི་རེད་ཟེར། དེ་དོགས་པ་ད་གསན་ཤོག་གསན་ཤོག་མ་རེད། ད་དྲི་བ་དེ་གི་ཁ་ཐུག་ལན་གནང་རོགས་གནང་། ངག་ལ་སྒྲ་ཡིན་དགོས་རེད་དགོས་མ་རེད། མཐར་གྱིས་གཞིར་བཞག་བྱས་ནས་ངག་ལ་སྒྲ་དགོས་རེད་དགོས་མ་རེད། གྲུབ་མཐའ་སུ་གི་ལུགས་བྱས་ན་ཞུ་གི་ཡོད་ཟེར་དེ་ཕར་ཞུ་ཡ་རེད། མཐར་གྱིས་གྲུབ་མཐའ་གང་གི་དབང་དུ་བྱས་བཤད་པ་རེད། དེའི་དབང་དུ་བྱས་ནས་ངག་ལ་སྒྲ་དགོས་རེད་དགོས་མ་རེད། སྒྲ་ཡིན་དགོས། དགོས་རེད། སྒྲ་ཡིན་དགོས་ཀྱི་ཡོད་ན། གཞན་སྟོང་གི་ལུགས་དུ་བྱས་པ་ཡིན་སོང་བ་ཡིན་ན། དགོས་རེད། ད་ཅི། དགོས་ཀྱི་ཡོད་ན། ད་གིན་ དགོས་རེད་ད། བྱས་ཙང་སྒྲ་མེད་ལུས་ཀྱི་རྣམ་འགྱུར་དེ་སྒྲ་རེད་པས། ངག་རེད་བ་ལ། ལ། ངག་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ལུང་གི་ཆོས་འཁོར་རེད་བ། སྒྲ་མེད་ལུས་ཀྱི་སྒོ་ནས་རྣམ་འགྱུར་སྒོ་ནས་བསྟན་པ་དེ་ངག་མ་རེད། སྒྲ་ཡིན་པས། ངག་མ་རེད། གང་ཡིན་ཟེར་ན་ལུང་གི་ཆོས་འཁོར་རེད་བ། ལ། ངག་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ལུང་གི་ཆོས་འཁོར་རེད་བ་ལ། ཁོ་རང་། ལ། ལུང་གི་ཆོས་འཁོར་ལ་མཚན་ཉིད་འདི་ལ་ངག་གང་ འདི་ལབ་སོང་ལབ་སོང་དེ། དེ་རྗེས་སོ། ལུང་གི་ཆོས་འཁོར་དེ་མཚན་ཉིད་བཞག་ཚུལ་ལ་ཁ་ཁ་ཡོད་རེད། རེད་ཟེར། ད་གིན་རང་དགོངས་པ་འགྲེལ་ས་རེད། ཞལ་ནས་གསུངས་པའི་བཀའ་ལ་དགོངས་པ་རེད། དེ་ལྟ་ལ། ལུས་བཀའ་ཡིན་ན་ག་རེ་ཟེར་ན་ངག་ཡིན་གྱི་རེད་ཟེར་མཁན་དེ་གི་ཞལ་ནས་གསུངས་པའི་བཀའ་ལ་དགོངས་པ་རེད་ཟེར། ད་ལྟ་དེར་གནས་ཤེས་བྱ་ཀུན་ཁྱབ་ནང་ལ་ཡོད་རེད། ངག་གང་ཞིག་ལ་ཡོད་རེད་ཡོད་ད། མང་པོ་ཡོད་རེད་ཡོད་ད། སྒྲ་ཡིན་གྱི་དང་མི་དགོས་ཟེར་བ་དེ་གྲུབ་མཐའ་བཞི་ལ་བཤད། གྲུབ་མཐའ་བཞི་ལ་བཤད་ཡོད་དུས་ད་ལྟ་རྣམ་རིག་ཙམ་ཟེར་བ་དེ་སེམས་ཙམ་པ་ཁོ་ནའི་ལུགས་རེད་ཟེར་བ་དེ་འཐད་ཀྱི་མི་འདུག་ཟེར་དགོངས་ཀྱི་བཀའ་ཁྲིམས་གསུངས་ཡོད། དབུ་མ་པའི་ལུགས་ལའང་དེ་ཡོད་ཆོག་གི་འདུག་ཟེར་རྣམ་རིག་ཙམ་ཟེར། ད་དེ་དབུ་མ་པ་དེ་ང་ཚོ་གཞན་སྟོང་བ་ལ་ཕལ་ཆེར་ཡོད་ཀྱི་ཡོད་ས་རེད་བསམ་སོང་ཞིག་ད་བསམ་བློ་གཏོང་ས་འདྲ་པོ་དེ་འདྲས་ཅིག་ཡོད་རེད་ཟེར། ལགས་སོ། ད་དྲི་བ་གཞན་དག་གསུང་རོགས་གནང་། ཨོ། འདི་ཤོག་ལ་ཡིན་ད། འདི་ཤོག་ལ། འདི་སྐད་སྦུག་འདུག་བས། སྐད་སྦུག་མི་འདུག་དང་པོ་ཁོང་རྣམ་པ་ལ་ཅིག་ཕུལ་རོགས་བྱེད་དང་། མཁན་པོ་དགེ་བའི་བཤེས་གཉེན་རྣམ་པ་ནས་མང་པོ་ཅིག་ཕྱག་བརྐྱངས་གནང་སོང་། དེ་ནས་དེ་མཚམས་ནས་ཁྱེད་རྣམ་པ་ལ་ཕུལ་ཡ་ཡིན། དེ་མཚམས་ནས་དེ་སྐད་སྦུག་དེ། ད་ཁོང་རྣམ་པས་གསུང་ཡ་དེ་ལ་ངས་ང་རང་གི་བསམ་ཚུལ་གྱི་ལན་ཅིག་ཕུལ་ན་བསམ་སོང་རེད་བ། ད་རེས་ཁོང་རྣམ་པས་དྲི་བ་ཅིག་གཏོང་གི་འདུག་བ། རྒྱུ་ནི་བདེ་གཤེགས་སྙིང་པོ་དེ་ག་རེ་ཟེར་ན་རྟེན་ནི་མི་ལུས་རིན་ཆེན་རྐྱེན་ནི་དགེ་བའི་བཤེས་གཉེན་ཟེར་ཡ་དེ་གདམས་ངག་ཡིན་དང་མ་ཡིན་ཟེར་དེ་བསྟན་པའི་མཐར་གྱིས་ཀྱི་གཞུང་ཚིག་དེ་ཚོ་གདམས་ངག་ཡིན་དང་མ་ཡིན་ཟེར་གསུངས་དུས་གདམས་ངག་རེད། ད་དེ་ཡིན་ན་དེ་ནས་མི་རྟག་སྒོམ་དང་འཁོར་བའི་ཉེས་དམིགས་ལས་འབྲས་དང་བཅས་པ་ཟེར་ཡ་དེ་སྡོམ་བཞིའི་ནང་ལོགས་ལ་མ་འདུས་པའི་སྐྱོན་འདུག་ཟེར་ན་དེ་སྐྱོན་ཡོད་མ་རེད་ཟེར་ཞུ་ཡ་ཡིན། ག་རེ་ཟེར་སྐྱོན་ཡོད་མ་རེད་ཟེར་ན། ཐེག་པ་ཆེན་པོའི་གདམས་ངག་དེ་ཚོ་ཐམས་ཅད་ཚང་མ་འོག་ནས་གསུངས་ཡོད་རེད། འགའ་ཤས་ནི་རྒྱུ་ཡི་སྒོ་ནས་བསྡུ་གི་རེད། འགའ་ཤས་ཀྱིས་ནི་ཁོ་རང་པའི་འབྲས་བུའི་སྒོ་ནས་བསྡུ་གི་རེད། འགའ་ཤས་ནི་གྲོགས་ཀྱི་སྒོ་ནས་བསྡུ་གི་རེད། འགའ་ཤས་ནི་རྐྱེན་གྱི་སྒོ་ནས་བསྡུ་གི་རེད་ཟེར། ཤེས་ཡོང་དུས་ཐེག་པ་ཆེན་པོའི་ད་ག་རེ་ཟེར་རིགས་བསྟན་པ་ཡིན་ན་འདྲ། དེ་ག་ནང་བཞིན་དགེ་བའི་བཤེས་གཉེན་བསྟེན་པ་ཡིན་ན་འདྲ་ཚང་མ་རྒྱུ་ལ་ཆགས་འགྲོ་གི་ཡོད་ཚར་དུས་དེའི་ནང་ལོགས་ལ་གདམས་ངག་བཞིའི་ནང་ལ་མ་འདུས་པ་ཡོད་མ་རེད་ཟེར་གཅིག་དེ་ཡིན། ད་དྲི་བ་གཉིས་པ་དེ་ལ་ལན་ཅིག་སླེབས་སོང་བ་དེ་ལ་སོ་སོས་ཅིག་ཞུ་འདོད་བྱུང་སོང་། དེ་ལན་དེ་ག་རེ་ཕུལ་ཡ་ཡིན་གསུང་བ་ཡིན་ན། གདམས་ངག་ཡིན་ན་སྒྲ་ཡིན་དགོས་མ་རེད་ཟེར་དེ་ཞུ་རྒྱུ་ཡོད། གདམས་ངག་ཡིན་ན་སྒྲ་ཡིན་མི་དགོས་པའི་རྒྱུ་མཚན་དེ། ལུང་ཡང་སླེབས་ཀྱི་རེད་ལ་རིགས་པ་ཡང་སླེབས་ཀྱི་རེད། དེ་ཡིན་དུས་དང་པོ་ལུང་དེ་ཞེ་དྲག་ཞུ་མི་དགོས་པ་ཅིག་རེད་བ། ཚང་མས་དགོངས་ཀྱི་རེད། རིགས་པའི་དབང་དུ་བཏང་ན། ད་གདམས་ངག་ཡིན་ན་ཧན་ཟེ་མི་ཉིད་སྒྲ་ཡིན་དགོས་ཀྱི་ཡོད་ན། ད་ལྟ་ང་ཚོས་ཀྱི་འགྲེལ་པ་དོན་གསལ་ལྟ་བུ་ཆ་མཚོན་ཡིན་ན། འགྲེལ་པ་དོན་གསལ་དེ་སྒྲ་ཡིན་པ་ཆ་མཚོན་ན་སློབ་དཔོན་སེང་གེ་བཟང་པོའི་རྒྱུད་ཀྱིས་བསྡུས་དགོས་ཀྱི་རེད། སློབ་དཔོན་སེང་གེ་བཟང་པོ་འཇིག་རྟེན་ཁམས་ནས་གཞན་ལ་གཤེགས་ཚར་བ་ཡིན་དུས་དེ་ནས་འགྲེལ་པ་དོན་གསལ་ཟེར་དེ་འཇིག་རྟེན་ཁམས་ལ་མེད་ཟེར་དགོས་ཡ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་གདམས་ངག་ཟེར་དེ་སྒྲ་ཡིན་དགོས་ཀྱི་མ་རེད། དེ་ཡིན་དུས་གདམས་ངག་ཟེར་དེ་གྲུབ་མཐའ་སོ་སོའི་འདོད་སྟངས་ཀྱི་ཤེས་པ་ཡང་ཡོད་ཆོག་གི་རེད། ལྡན་མིན་འདུ་བྱེད་ཡོད་ཆོག་གི་རེད། དེ་མ་ཡིན་པའི་ཁོ་རང་པའི་སྒྲ་ངོ་བོ་གྱུར་པའི་གདམས་ངག་ཡོད་ཆོག་གི་རེད། ལགས་སོ། མཁན་པོ་ལགས་དེ་ལན་ཅིག་ཞུ་ཡ་ཡིན། ཨོ་དེ་འདྲ། ཐུགས་སྐྱོང་པ་ལགས། མཁན་པོ་ལགས་དེ་ད་ལྟ་ཁྱེད་རྣམ་པ་གི་གསུང་ཚུལ་ལ། ལགས་སོ། ཨ་ནི་གདམས་ངག་དེ་སྐབས་སུ་ད་ལྟ་བཤེས་གཉེན་བསྟེན་ཚུལ་དུ་མ་འདུས་ཀྱི་མི་འདུག་འདུག་ཟེར་ཁྱེད་རྣམ་པ་འདུག་གསུང་གནང་སོང་རེད་བ་ལགས། སྤྱིར་བཏང་ད་ལྟ་ཡོངས་གྲགས་ལ་ལམ་རིམ་འདི་ཚོའི་ནང་ལོགས་ལ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་ནས་གསུངས་གནང་ཡོད་རེད། ཐོག་མར་ཨ་ནི་བཤེས་གཉེན་བསྟེན་ཚུལ་ནས་མར་བྱས་ནས་དེ་མི་རྟག་སྒོམ་པ་འདུག་ཟེར་གསུང་གི་ཡོད་རེད། རེད་བ། དེ་སོང་ཙང་ད་ལྟ་དྭགས་པོ་ཐར་རྒྱན་ནང་ལོགས་ལ་ཨ་ནི་འགོ་དང་པོ་ད་དལ་འབྱོར་རྙེད་དཀའ་ནས་བྱས་ནས་དེ་མར་ད་ལྟ་དེའི་སྐབས་སུ་ད་ལྟ་འཆི་བ་མི་རྟག་པ་སྒོམ་པ་ལ་སོགས་པ་དེ་འདྲ་གསུངས་གནང་ཡོད་རེད། དེ་ན་ནིང་ཐེངས་མ་གཅིག་ངས་ཞུས་ཚར་བ་ཡིན་རེད་བ་ལགས། དེ་སོང་ཙང་ད་འདི་ག་འདྲས་རེད་ཟེར་བ་ཡིན་ན། ད་ང་ཚོས་ད་ཅིག་ཡར་མར་བགྲོ་གླེང་བྱས་ཡོང་དུས། ད་དྭགས་པོ་ཐར་རྒྱན་ནང་ལོགས་ལ་འགོ་དང་པོ་བཤེས་གཉེན་བསྟེན་ཚུལ་བཤད། བཤེས་གཉེན་བསྟེན་པ་ག་ས་བཤད། དེའི་རྗེས་ལ་དེ་དལ་འབྱོར་རྙེད་དཀའ་སྡུག་བསྔལ་ཤུགས་འབྱུང་དེ་ག་རེ་ཟེར་ན། དེའི་སྐབས་སུ་རྟེན་གྱི་གོ་རིམ་མམ་ཡང་ན་རྒྱུ་འབྲས་ཀྱི་གོ་རིམ་འདྲ་བོ་ཅིག་བྱས་ནས་མར་གསུངས་གནང་ཡོད་རེད། ཐོག་མར་རྟེན་གྱི་གང་ཟག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་ཐོབ་པར་བྱེད་པ་གི་དང་པོ་དེ་ཁོ་རིམ་པས་བཞིན་དུ་རིམ་ཅན་བཞིན་དུ་དང་པོ་དེ་ལ་ཁོང་གིས་ག་རེ་བྱེད་དགོས་ཀྱི་ཡོད་ཟེར་ན། བདེ་གཤེགས་སྙིང་པོ་རྒྱུད་ལ་ད་དེ་འདྲ་ཡོད་པ་བྱས། དེའི་ཆ་ལ་དེ་ནི་སོ་སོ་རྟེན་གྱི་གང་ཟག་ཅིག་དེ་འདྲ་ཅིག་ཡོད་པ་བྱས། དེའི་རྗེས་ལ་ད་དེ་ཙམ་དུ་མི་ཆོག་པ། ཨ་ནི་ད་ཁོ་རང་ད་ལྟ་དྭགས་པོ་ཐར་རྒྱན་ནང་གཞི་བཟུང་ཐོག་ལ་ཁོ་རང་རིམ་པས་བཞིན་དུ་བཀོད་བཞག་དེ་སོང་ཙང་ད་ལྟ་འདིའི་སྐབས་ཀྱི་ཞུ་ཚུལ་འདི་ཨ་ནི་རྟེན་གྱི་གོ་རིམ་སམ་ཡང་ན་ཨ་ནི་བརྒྱུད་རིམ་གྱི་གོ་རིམ་སམ་དེ་འདྲ་ཅིག་བྱས་ནས་མར་བཞག་ཡོད་རེད་ཟེར་དེ་འདྲ་ཞུ་ཡ་ཡིན་ལགས། ལགས་སོ། དེ་མཁན་རིན་པོ་ཆེ་བསོད་ནམས་འགྱུར་མེད་ལགས་ཀྱིས་བཀའ་འདྲི་གནང་རོགས་གྱིས། ཨོ་དེ་ནས་རྒྱལ་དབང་མཆོག་ལ་གུས་ཞབས་སྔོན་དུ་བཏང་ནས། དེ་ནས་ཨོ་ད་འདི་བསམ་ཚུལ་ཟེར་ན་མིན་ན་ད་དྲི་བ་ཆུང་ཆུང་ཅིག་ཞུ་ཡ་ཅིག་འདུག་དེ་དྲི་བ་དེ་ག་རེ་ཟེར་ན། ད་སྤྱིར་བཏང་དེ་ང་རང་ཚོ་དྭགས་པོ་ཐར་རྒྱན་ད་ལྟ་སྐབས་སུ་དེ་རིང་གི་བརྗོད་གཞི་དེ་ད་གདམས་ངག་དང་ཐུག་ཐུག་ཡོད་རེད། དེ་ཡིན་ནི་ཟེར་ན་ད་དྭགས་པོ་ཐར་རྒྱན་འདི་ཁྲིད་རྒྱུན་དང་ལུང་རྒྱུན་འདི་ཡི་སྐོར་ལ་ཡང་དེ་ནས་ཅིག་ད་མཉམ་མེད་དྭགས་པོ་ལྷ་རྗེ་ནས་བཟུང་ནས་ད་ད་ལྟ་གི་ཐུག་གི་བར་དུ་དེའི་བར་ལ་ཡང་ཁྲིད་རྒྱུན་དང་ལུང་རྒྱུན་དེ་འདྲའི་གཙང་མ་ཡོད་དམ་མེད། ཡོད་ན་ཡོད་ཚུལ་འདྲ་བོ་ག་ནས་དེ་ནས་མར་རེ་རེ་ཡར་ཅིག་བསྡད་ནས་དེ་ནས་ཅིག་གསལ་བཤད་གནང་རྒྱུ་བྱུང་ན་ཚང་མ་ལོ་མཁྱེན་རྟོགས་བྱུང་ན་ཡག་པོ་ཡོང་ས་རེད་དྲན་སོང་། གང་ཡིན་ཟེར་ན་དེང་སང་འདིའི་སྐོར་ལ་དྲི་བ་དྲིས་ལན་མང་པོ་ཡོང་བསྡད་ཀྱི་འདུག་ཨ། དེ་ནས་ཅིག་ལུང་གནང་གི་འདུག་ཁྲིད་གནང་གི་འདུག་ཡིན་ན་ཁྲིད་རྒྱུན་ཡོད་ན་མེད་ན་གང་ཤེས་ཟེར་ནས་ས་དེ་འདྲས་ཟེར་ཡོད་མ་རེད་ཟེར་ནས་དོགས་པ་བྱུང་མཁན་མང་པོ་འདུག་དེ་ནི་དེ་ཚོའི་ཐོག་ནས་མར་ཅིག་གསལ་བཤད་ཅིག་གནང་རོགས་བྱེད་ཞུས་ན། ལགས་སོ། དེ་མཁན་རིན་པོ་ཆེ་ལ་ད་ལྟ་ཁ་ཐུག་ཅིག་ང་རང་གོ་ཚོར་ལྟར་དུ་དེ་འདྲས་ཅིག་ཕར་ཅིག་ཤོད་ཆོག་པ་ཅིག་ད་ལྟ་རྒྱལ་དབང་ཡིད་བཞིན་ནོར་བུ་ལ་ད་ལྟ་དྭགས་པོ་ཐར་རྒྱན་གྱི་ལུང་རྒྱུན་དང་ཁྲིད་རྒྱུན་ཆ་ཚང་བཞུགས་བསྡད་འདུག་བ། འདི་སྐྱབས་རྗེ་འབོ་དཀར་རིན་པོ་ཆེ་ནས་དེ་འདྲས་བྱས་ནས་མར་བརྒྱུད་འཇོག་ཅིག་འོ་དེ་འདྲས་ཅིག་ཆགས་ཤག་དེ་མཁན་པོ་ད་ལྟ་བདེ་དབྱངས་ལགས་ཟེར་འབྲུག་པ་བཀའ་བརྒྱུད་ཀྱི་དེ་འདྲའི་མཁན་པོ་དེའི་བརྒྱུད་ནས་དེ་འདྲས་ཅིག་མར་ཅིག་བྱུང་བསྡད་འཇོག་དེ་དེ་ནས་མར་ཟུར་མང་ནས་དེ་འདྲས་ཅིག་བོད་ཀྱི་ཟུར་མང་བཀའ་བརྒྱུད་ནས་དེ་འདྲས་ཅིག་མར་ཅིག་བརྒྱུད་བསྡད། དེ་འདྲས་ཅིག་མར་རིམ་པ་བཞིན་དུ་བརྒྱུད་བསྡད་འཇོག་འོ་དྭགས་པོ་རིན་པོ་ཆེ་ནས་མར་བརྒྱུད་བསྡད་ཡ་ད་ལྟ་བར་དུ་ལ་ལུང་རྒྱུན་དང་ཁྲིད་རྒྱུན་ཆ་ཚང་ཅིག་འོ་བཞུགས་བསྡད་ཡ་གཅིག་གནད་འགག་གཅིག་དེ་འདུག་གཉིས་པའི་ཆ་ནས་ད་ལྟ་མཁན་པོ་འཕྲིན་ལས་རྡོ་རྗེ་ལ་དེ་ནས་ད་ལྟ་ཁྲིད་རྒྱུན་དང་ལུང་རྒྱུན་ཡང་ཆ་ཚང་ཅིག་དེ་འདྲ་བྱས་ནས་ཡོད་དེ། སེང་བྲག་རིན་པོ་ཆེ་ཟེར་ཡ་དེའི་བརྒྱུད་ནས་དེ་འདྲ་ཅིག་མར་ཅིག་བཞུགས་བསྡད་ཡ་ཅིག་དེ་སེང་བྲག་རིན་པོ་ཆེ་ཡང་དེ་འདྲ་ཅིག་མར་རིམ་པ་བཞིན་དུ་དྭགས་པོ་བཀའ་བརྒྱུད་ལུགས་ལ་ཡང་དེ་འདྲའི་ཅིག་ད་ལྟ་ཁྲིད་རྒྱུན་དང་ལུང་རྒྱུན་བཞུགས་བསྡད་ཡ་གནད་འགག་གཉིས་དེ་འདྲ་ཅིག་འདུག་ཟེར། འདི་ཐོག་ལ་ང་གིས་གསལ་བཤད་ཞུ་ཆོག་འདི་སྐོར་ལ་ཨ་ནི་ངས་མདོར་བསྡུས་ཞུ་ཆོག་པ་ཅིག་ཨ་ནི་སྤྱིར་བཏང་དྭགས་པོ་ཐར་རྒྱན་ལུང་རྒྱུན་ཡོད་མེད་དེ་ན་ང་ཚོ་དཔྱད་གཞི་འདྲ་བོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཁ་སང་སངས་རྒྱས་མཉན་པ་རིན་པོ་ཆེ་ཨ་ནི་ང་ཚོ་ཐར་རྒྱན་ཨ་ནི་ཆོས་གྲོགས་རྣམ་པ་སངས་རྒྱས་མཉན་པ་རིན་པོ་ཆེ་སྐུ་མདུན་ལ་ཨ་ནི་བཅར་བ་ཡིན། དེ་དུས་རིན་པོ་ཆེ་ལགས་ཀྱིས་ག་རེ་གསུངས་སོང་ཟེར་ན། དེང་སང་ཨ་ནི་མི་མང་པོ་ལབ་ཀྱི་ཡོད་རེད། ད་ཨ་ནི་ཐར་རྒྱན་ཁྲིད་གནང་གི་འདུག་ཨ་ནི་ཁྲིད་རྒྱུན་དེ་ཡོད་མེད་ཨ་ནི་དཔྱད་གཞི་ཆགས་བསྡད་རེད་ཟེར་ནས་ལབ་ཀྱི་འདུག་སྤྱིར་བཏང་ད་ལྟ་དེ་གསལ་ཁ་ཡོད་ས་མ་རེད་ཞུ་ཡ་ཡིན། ད་ང་ཚོ་ད་དེ་ཁྲིད་ཡོད་མེད་དེ་ད་ང་ཚོ་ད་ནི་གསལ་པོ་ཟེར་ལབ་ཐུབ་ཡོད་ས་མ་རེད། ཁྲིད་ཡོད་པ་དེ་གསལ་པོ་ད་ནི་མཁན་པོ་སྐལ་ལྡན་གྱིས་ཞུས་པ་ནང་བཞིན་ད་ཡ་གཏུག་འགྲོ་ན་ནི་ད་དེ་འདྲ་ཞུ་ཡ་ཡོད་རེད། ཡིན་ན་ཡང་ད་དེང་སང་བོད་ཕྱོགས་ནས་ཡིན་ན་རེད། ད་དེ་འདྲ་མང་པོ་ཅིག་གིས་ཨ་ནི་ཁྲིད་རྒྱུན་ད་དྭགས་པོ་རིན་པོ་ཆེ་ཁོང་རང་ནས་མར་བརྒྱུད་པའི་ཁྲིད་རྒྱུན་དེ་ཨ་ནི་ཡོད་མ་རེད་ཟེར་དེ་འདྲས་ཞུ་མཁན་ཡོད་རེད་ཟེར། ཁ་སང་སངས་རྒྱས་མཉན་པ་རིན་པོ་ཆེ་གིས་ཨ་ནི་ང་ཚོ་ལ་ཨ་ནི་ཐར་རྒྱན་སྐོར་ལ་བཀའ་སློབ་གནང་དུས་དེ་འདྲས་ཨ་ནི་གསུངས་གནང་བྱུང་དེ་ཞུ་ཡ་ཡིན། སྤྱིར་བཏང་ད་ལྟ་བོད་ནས་ཁྲིད་རྒྱུན་ཡོད་མ་རེད་ཟེར་ཡ། ཡང་བཀའ་བརྒྱུད་པ་གི་གཞུང་ཁ་ཤས་ཁྲིད་རྒྱུན་མི་འདུག་ཟེར་ཡ་ན་ནིང་ཞག་དེ་འདྲས་མང་པོ་ཅིག་སྐད་ཆ་འདྲ་བོ་བྱུང་སོང་། ཡིན་ན་ཡང་སྐྱབས་རྗེ་མཁན་ཆེན་ཁྲ་འགུ་རིན་པོ་ཆེ་ལ་དེ་འདྲས་ཀྱི་ཁྲིད་རྒྱུན་ཡ་གདམས་ངག་མཛོད་དང་དེ་ནས་ཡ་དེ་ཚོ་གི་ནང་ལོགས་ནས་ཚང་མ་ཡོད་བསྡད་པ་བྱས། འོ་དེ་འདྲས་ཀྱི་རྗེས་ནས་ཞིབ་འཇུག་བྱས་དེ་འདྲས་བྱས་ཏེ་མགོ་མ་ཚོས་པ་བྱས། འོ་གནས་ཚུལ་དེ་འདྲས་ཀྱི་མང་པོ་ཅིག་ཆགས་འདུག་ཟེར་ནས་ཞུ་ཡ་ཡིན། སྤྱིར་བཏང་དྭགས་པོ་ཐར་རྒྱན་གྱི་ཁྲིད་རྒྱུན་ལུང་རྒྱུན་ཚང་མ་ཡོད་བསྡད་པ་ཅིག་གསལ་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན། འོ་ཟླ་བ་ཚེ་རིང་ལགས་ཀྱིས་གསུང་རོགས་གྱིས། གསུངས་ཤོག་ད་དེ། དེ་ཡག་པོ་གནང་གི། དེ་ཞེ་དྲག་ཅིག་མ་རྒྱག་རོགས་གྱིས་ཟེར། ད་ལྟ་སྟོབས་རྒྱལ་ལགས་གསུང་ཡ་ནང་བཞིན་དེའི་ཐོག་ང་གསལ་བཤད་ཞུ་ཆོག་ཡ་ཅིག་ནོར་གོང་མཁན་པོ་ཡིད་བཞིན་ནོར་བུ་མདུན་ལ་ཡ་ཅག་ང་ཚོ་མཐའ་རྒྱན་བགྲོ་གླེང་སོགས་པ་སྙན་པ་རི་མོ་མཇལ་བ་འགྲོ་རྒྱུ་དེ་འདྲ་བཤད་རེད། མཁན་པོ་ཡིད་བཞིན་ནོར་བུ་གིས་ཡ་སྐད་གཏོང་ནས་ཡིད་བཞིན་ནོར་བུ་མདུན་ལ་ཡ་ཅག་ཕེབས་ཐུབ་ཡོད་མ་རེད། དེ་ང་ཚོ་ལམ་སྟོན་གྱི་དེ་འདྲའི་བཀའ་སློབ་ཅིག་གནང་རོགས་གྱིས་ཟེར་ཡ་སྙན་པ་རིན་པོ་ལ་དེ་འདྲའི་ཞུ་རྒྱུ་བྱུང་སོང་། ང་ཚོ་ཚོགས་པའི་ངོས་ནས། དེ་ཁོང་གིས་ག་རེ་གསུངས་ཡོད་ཟེར་ན། ད་ཁྱོད་ཚོ་བགྲོ་གླེང་དེ་འདྲ་ཞིག་འཇམ་མགོན་ཡིད་བཞིན་ནོར་བུ་གི་བཀའ་སྒྲུབ་ཡ་དེ་ཧ་ལས་ཡག་པོ་རེད། ཡིན་ནའང་བགྲོ་གླེང་བྱེད་སྟངས་དེ་མ་ནོར་བ་ཅིག་དགོས་ཀྱི་འདུག་ཚིག་གསུམ་ལ་རྩོད་པ་བརྒྱབ་སྟེ་ཕན་ཚུན་དགག་བཞག་བྱས་བསྡད་ན་རྣམ་རྟོག་ལས་ཐར་ཡོད་མ་རེད། རྣམ་རྟོག་ལས་ཐར་མེད་དུས་སྒྲ་བརྗོད་འདོད་ཀྱི་རུང་གང་དྲན་ནས་བཤད་བསྡད་པ་གིས་རང་གཞན་རོགས་སུ་སུ་ལ་ཡང་ཕན་པ་ཡོད་མ་རེད། ད་ག་རེ་དགོས་ཀྱི་ཟེར་ན། དང་པོ་ང་ཚོ་མཐའ་རྒྱན་གྱི་ལུང་རྒྱུན་ཁྲིད་རྒྱུན་དེ་གསལ་ཅིག་ལུང་རྒྱུན་ཁྲིད་རྒྱུན་གཙང་མ་ཅིག་སུ་ལ་འདུག་ལྟ། དེ་ལུང་རྒྱུན་ཁྲིད་རྒྱུན་གཙང་མ་སུ་ལ་ཡོད་ན་དེ་མདུན་ལ་ཞུ། དེ་ནས་དེ་གང་བསྟན་པའི་གདམས་ངག་དེ་ཉམས་སུ་ལེན་དགོས། དེ་ད་གལ་ཆེ་ཤོས་ཅིག་ད་དེང་སང་དེ་ཐུག་ཡོང་འདུག་ཟེར་དེ་འདྲ་ཅིག་གསུངས་སོང་། ད་མཐའ་རྒྱན་ལུང་རྒྱུན་ཁྲིད་རྒྱུན་ཡོད་དང་མེད་ཟེར་བ་དེ་ང་ཚོ་ཞིབ་འཇུག་བྱེད་དགོས། ད་གལ་ཆེན་པོ་སླེབས་ཡོང་འདུག་ཟེར། ཁོང་འདྲ་པོ་ཡིན་ན་འཇམ་མགོན་རིན་པོ་གོང་མ་གི་མདུན་ལ་རྒྱས་ཤིང་རྒྱས་པ་ཚར་གཅིག་ཞུས་རེད། དེ་ནས་མཁན་རིན་པོ་ཆེ་གི་མདུན་ལ་ག་རེ་ཟེར་ན། ཚུལ་ཁྲིམས་རྒྱ་མཚོའི་མདུན་ལ་མཐའ་དཔྱོད་དུ་བྱས་པ་བྱས་ནས་མར་རྒྱས་ཤིང་རྒྱས་པ་ཚར་གཅིག་ཞུས་རེད། དེ་མར་ཞུ་བའི་སྐབས་སུ་ལ་ད་གནང་མཁན་ཞུ་མཁན་གཉིས་ཀྱི་ངོས་ནས་ལུང་རྒྱུན་ཁྲིད་རྒྱུན་ཡོད་ཡོད་པ་འདྲ་པོ་བྱས་ནས་དེ་འདྲ་ཞིག་ལ་ཞུས་ཡོད་རེད། ཡིན་ནའང་ད་ད་ལྟ་མཁན་པོ་གིས་གསུང་ཡ་ནང་བཞིན་དེ་ལུང་རྒྱུན་ཁྲིད་རྒྱུན་ཡོད་མ་རེད་ཟེར་བརྟག་དཔྱད་ཁྱོན་ནས་མི་བྱེད་ནས་དེ་ག་བཤད་བསྡད་མཁན་ཞིག་རེད་མི་འདུག་ཁོ་རང་ཚོ་ཚོགས་པ་འདྲ་པོ་བཟོ་ནས་ད་ལོ་རྒྱུས་ཁུངས་སྐྱེལ། མཐའ་རྒྱན་དེ་ག་དུས་བར་དུ་ག་རེ་འཆད་ཉན་ཞུ་འདུག་དང་མི་འདུག་ག་དུས་ག་སེ་ཟེར་ལ་ག་རེ་ཟེར་ན་བཀའ་རྒྱུན་གྱི་འཆད་ཉན་དེ་ཉམས་འདུག་དེ་འདྲའི་བརྟག་དཔྱད་བྱས་ནས། དྭགས་པོ་རིན་པོ་ཆེ་ནས་ང་ཚོ་ད་སོ་སོའི་བླ་མ་ད་ལྟ་ང་རང་ཚོ་གི་ཞུ་ས་བར་དུ་ད་རྒྱུན་པ་བར་མ་ཆད་པ་ཅིག་འདུག་དང་མི་འདུག་དེ་འདྲའི་བརྟག་དཔྱད་བཏང་ནས་ཚོགས་པ་འདྲ་པོ་བཟོ་ནས་ཁམས་ཕྱོགས་ལ་དེ་འདྲ་བྱས་འདུག་ཁ་སང་ཉེ་ཆར་སྙན་པ་རིན་པོ་བོད་ལ་ཕེབས་དུས་ཁམས་ཕྱོགས་ལ་ཁོ་ཚོ་དེ་འདྲ་ཞིབ་འཇུག་བྱེད་མཁན་གྱི་ངོས་ནས་སྙན་པ་རིན་པོ་མདུན་ལ་བཅར་ནས། མཐའ་རྒྱན་ལ་ལུང་རྒྱུན་མི་འདུག་ཁྲིད་རྒྱུན་མི་འདུག་ཐག་ཆོད་ཆོད་ཀྱི་འདུག་དེ་ནས་ཡོད་མདོག་མདོག་བྱས་ལ་དེང་སང་ལུང་རྒྱུན་ཁྲིད་རྒྱུན་དཔེ་དེ་ཉིད་མང་པོ་ཅིག་བྱོན་གྱི་འདུག་ད་དེ་ག་རེ་རེད་ཟེར་ལ་སྐད་ཆ་དེ་འདྲ་དྲི་མཁན་འདུག་ད་ང་ཚོ་ལུང་རྒྱུན་ཡོད་ཁྲིད་རྒྱུན་ཡོད་ཟེར་གི་ཡིན་ན། ད་སོ་སོའི་བླ་མ་རྩ་ནས་ཡ་དྭགས་པོ་རིན་པོ་དེ་ལ་གསན་ཐུབ་འདྲ་པོ་དང་ད་དེ་འདྲ་ཅིག་དཔང་རྟགས་ཅིག་དགོས་རེད་ཟེར། ད་དེ་མིན་ན་ང་གི་བླ་མ་ལ་ཡོད་རེད་ཟེར་དེ་ད་ཁུངས་ཅིག་དུས་ཙམ་མིན་ན་ཁག་པོ་རེད་འདུག་ང་ཚོ་དང་པོ་ལུང་རྒྱུན་ཁྲིད་རྒྱུན་དེ་ཅིག་བལྟ་དགོས་དེ་དཔེ་མ་སྲིད་གལ་ཆེན་པོ་ལ་ཐུག་བསྡད་འདུག་ཟེར་ལ། སྙན་པ་རིན་པོ་ཆེས་འོ་དེ་འདྲ་ཅིག་བཀའ་གནང་སོང་། ད་ལུང་རྒྱུན་ཁྲིད་རྒྱུན་མེད་སོང་བ་ཡིན་ན་ང་ཚོ་དེ་ལ་ཐོས་བསམ་བྱས་བྱས་དེ་གི་དེ་ཚོ་དཀའ་ལས་རེད་གསུངས་སོང་། ཁ་སང་ལུང་རྒྱུན་ཁྲིད་རྒྱུན་མེད་པ་ལ་ང་ཚོ་དཔེ་ཀློག་བྱས་ནས་རྒྱུན་རྟོགས་པ་རྒྱུན་ལ་བཤད་ཡ་ཡོད་རེད་ཟེར་ལ་གསུང་ཡས་བྱུང་རེད། སྙན་པ་རིན་པོ་དཀའ་ལས་རེད་གསུངས་སོང་། ད་ལུང་རྒྱུན་ཆད་ཚར་ཁྲིད་རྒྱུན་ཆད་ཚར་བ་ཡིན་ན་ད་ང་ཚོ་དེ་ལ་ཐོས་བསམ་བྱས་བགྲོ་གླེང་བྱས་བསྡད་དེ་དཀའ་ལས་རེད་གསུངས་སོང་། ག་རེ་ཟེར་ན། ལུང་རྒྱུན་ཁྲིད་རྒྱུན་ཆད་ཚར་བ་ཅིག་ལ་རྟོགས་པ་རྒྱུན་ལ་བཤད་ཡ་མ་རེད། སྤྱིར་བཏང་དེ་མཉམ་མེད་དྭགས་པོ་རིན་པོ་ཆེ་མ་འོངས་པ་ང་མཇལ་བ་འདོད་པའི་གང་ཟག་གིས་ད་ལམ་མཆོག་རིན་ཆེན་ཕྲེང་བ་དང་ཐར་པ་རིན་པོ་ཆེ་རྒྱན་མཇལ་ང་མཇལ་དུ་ཁྱད་པར་མེད་གསུང་ཡ་དེ་ཁོང་ས་ནས་གདམས་ངག་བར་མ་ཆད་པ་དེ་ཡོད་ནས་མཇལ་སོང་བ་ཡིན་ན་ད་ཁྱད་པར་ཡོད་མ་རེད། ཡིན་ནའང་ཁྲིད་གདམས་ངག་ཆད་ཚར་ཡིན་ན་ད་ང་ཚོ་དཔེ་ཀློག་བྱེད་གང་ཡོང་ཡ་མ་རེད་ཟེར་ནས་འོ་དེ་འདྲ་ཅིག་བཀའ་གནང་སོང་། ང་ཚོ་ལུང་རྒྱུན་ཁྲིད་རྒྱུན་ཡོད་དང་མེད་དེ་དཔེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་ས་རེད་བསམ་སོང་། ཐུགས་རྗེ་ཆེ། ལགས་སོ། མཁན་པོ་ཆོས་གྲགས་ལགས་ཀྱིས་དེ་དྲི་བ་གནང་རོགས་གནང་། གཙོ་སྐྱོང་མཆོག་འདི་ནི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། བོད་པའི་གི་དེ་ནི་མ་ད་གིན་གོང་དུ་ཨ་ནི་དལ་འབྱོར་རྙེད་དཀའ་སྒོམ་ཡག་གི་གདམས་ངག་འདི་ ཨ་ནི་ད་ལྟ་དེ་ནི་མ་གསུངས་པའི་ད་ལྟ་གདམས་ངག་བཞི་པོ་དེ་ནང་འདུ་གི་རེད་འདུ་གི་མ་རེད་དྲི་བ་བྱུང་སོང་ཨ། དྲི་བ་དེ་ལ་གུས་པས་ཀྱི་བསམ་འཆར་ཞུ་དགོས་བསམ་སོང་། དལ་འབྱོར་རྙེད་དཀའ་སྒོམ་ཡག་གི་གདམས་ངག་འདི་མི་རྟག་པ་སྒོམ་ཚུལ་གྱི་གདམས་ངག་ནང་འདུ་གི་རེད་ཞུ་གི་ཡིན། འདུ་བ་འདི་ག་རེ་རེད་ཞུ་བ་ཡིན་ན། ང་ཚོ་ད་ལྟ་སྔོན་འགྲོའི་གི་རྒྱུན་ཁྱེར་འཕགས་ལམ་སྒྲུབ་པའི་ཤིང་རྟ་ནང་ལ་དང་པོ་བསྒོམ་བྱ་དལ་འབྱོར་རིན་ཆེན་དེ་ཟེར་ཡོད་པ། ཡོད་རེད་འདུག་ཟེར། དང་པོ་བསྒོམ་བྱ་དལ་འབྱོར་རིན་ཆེན་དེ་ཟེར་ཡོད་པ་དེ་དང་པོ་ཟེར་ཡ་དེ་ག་འདྲ་ཅིག་རེད་ཞུ་ཡོང་དུས་ཨ་ནི་ཕྱག་ཆེན་ངེས་དོན་སྒྲོན་མེ་ནང་ལོགས་ལ། ག་འདྲ་ཡོད་ད་ངས་ཚིག་ཇི་བཞིན་དུ་འགྲོ་གི་མི་འདུག་སྟེ། གོ་རྟོགས་ད་ག་རང་ཡོད་རེད། རང་ཅག་རྣམས་ཆོས་སྒོར་ཞུགས་ནས་བློ་ཆོས་སུ་འགྲོ་བ་ཅིག་དགོས་རེད་གསུངས་རེད། བློ་ཆོས་སུ་འགྲོ་བ་ལ་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་ཡིད་ཆེས་པའི་དད་པ་ཡག་པོ་ཅིག་དགོས་རེད་གསུངས་རེད། ཡིད་ཆེས་པའི་དད་པ་དེ་ཡག་པོ་སྐྱེ་བ་ལ་འཆི་བ་མི་རྟག་པའི་བློ་དེ་ཡག་པོ་སྦྱང་བ་ཅིག་དགོས་རེད་གསུངས་རེད། འཆི་བ་མི་རྟག་པའི་བློ་དེ་ཡག་པོ་ཅིག་སྦྱང་བ་ལ་དང་པོ་སྔོན་ལ། དལ་བ་བརྒྱད་དང་འབྱོར་བ་བཅུ་ལྡན་གྱི་མི་ལུས་རིན་པོ་ཆེ་དེ་དལ་འབྱོར་རྙེད་དཀའ། ཨ་ནི་དོན་ཆེན་པོ་དང་ལྡན་པའི་མི་ལུས་རིན་པོ་ཆེ་དེ་བློ་ཡག་པོ་སྦྱང་ཐུབ་པ་ཅིག་དགོས་རེད། དགོས་པའི་ཕྱིར་ན། འཆི་བ་མི་རྟག་པ་བསྒོམ་པའི་སྔ་རོལ་དུ་ཨ་ནི་དལ་བ་བརྒྱད་དང་འབྱོར་བ་བཅུ་ལྡན་གྱི་མི་ལུས་རིན་པོ་ཆེ་དེ་སྒོམ་དགོས་ཀྱི་རེད། དེ་ལ་བློ་སྦྱང་དགོས་རེད། སྒོམ་དགོས་ཡིན་པའི་ཕྱིར་ན་དང་པོ་བསྒོམ་བྱ་ཞེས་གསུངས་པ་རེད་ཞུས་ཡོད་རེད། ཡོད་པ་ཡིན་དུས་ད་དལ་འབྱོར་རྙེད་དཀའ་སྒོམ་ཡ་འདི་མི་རྟག་པ་སྒོམ་ཚུལ་ནང་ལ་ཕར་བསྡུས་བསྡད་པ་ཞིག་རེད། འདི་ངེས་དོན་སྒྲོན་མེ་ནང་གསལ་གསལ་ཐིང་ཐིང་རེད། ལགས་སོ། འདུག་བྱས། དེ་ནི་དེའི་འོག་དེ་ལ་ངས་ད་ག་རང་མ་བསམ་འཆར་ཡིན། ལགས་སོ། དེའི་འོག་ལ་ད་གིན་གཤམ་དེ་ཨེ་འདྲ་ཞིག་འདུག་ཨ། དེས་ན་གདམས་ངག་དེ་དག་ཐམས་ཅད་བཤེས་གཉེན་ལས་འབྱུང་ཞིང་དགེ་བའི་བཤེས་གཉེན་ལ་རག་ལུས་པ་ཡིན་ནོ། སྡོང་པོ་བཀོད་པའི་མདོ་ལས་ཀྱང་དགེ་བའི་བཤེས་གཉེན་ནི་དགེ་བའི་ཆོས་ཐམས་ཅད་ཀྱི་འབྱུང་གནས་སོ་གསུངས་འདུག་ཨ། འདི་གནད་འགག་ཆེན་པོ་འདུག་ཨ། ཁ་སང་ང་ཚོ་བཤེས་གཉེན་ཟེར་ན་ག་འདྲས་ཅིག་དགོས་རེད་དགོས་མ་རེད་ཟེར་ཡ་དེ་ང་ཚོ་ད་མང་པོ་ཅིག་ལབ་གླེང་བྱུང་སོང་ཨ། ཡོད་པ་ཡིན་དུས་ད་ལྟ་གཞུང་དེ་དཔེ་གནད་འགག་འདུག་ཨ། གདམས་ངག་ཞུ་ས་དེ་བཤེས་གཉེན་རེད། གདམས་ངག་བཤེས་གཉེན་གྱི་རྩ་ནས་ཞུ་དགོས་རེད་གསུངས་ཡོང་དུས། སོ་སོའི་གི་འདོད་དོན་སྒྲུབ་པར་བྱེད་པའི་ཐབས། ཆོས་ཕྱོགས་ཀྱི་འདོད་དོན་སྒྲུབ་པར་བྱེད་པའི་ཐབས། གདམས་ངག་སྟོན་མཁན་གྱི་གང་ཟག་གང་ཡིན་པ་དེ་སོ་སོའི་གི་དགེ་བའི་བཤེས་གཉེན་ཡིན་པ་ད་ག་རང་གིས་མཚོན་གྱི་འདུག་ཨ། གོ་གི་འདུག་ཨ། འདུག་སེ་གོ་དགོས། གཉིས་པ་འདི་ལ་ག་རེ་ཞུ་གི་ཡིན་ཟེར་ན། ཁ་སང་ཐར་རྒྱན་ནང་ནས་མར་གསུངས་པའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་ཅེས་མར་གསུངས་ཡོད་རེད་བ། མཚན་ཉིད་གསུང་ཡ་དང་ནམ་རྒྱུན་ང་ཚོ་ཨ་ནི་ཚད་མའི་གི་གཞུང་ནས་མར་བཏང་ཡོང་དུས་མཚོན་བྱ་རྣམ་འཇོག་གི་མཚན་ཉིད་ཟེར་འདི་གཉིས་དེ་བསྲེ་ལྷད་བརྒྱུད་ནས་བཏང་ཉན་གི་མ་རེད་དྲན་གྱི་འདུག་དེ་གཉིས་ཁ་ཁ་རེད་གོ་ས། གལ་ཏེ་དེ་གཉིས་བསྲེ་ལྷད་བཏང་བའི་དབང་དུ་བཏང་ན། ཐར་རྒྱན་ནང་ལོགས་ལ་དགེ་བའི་བཤེས་གཉེན་གྱི་མཚན་ཉིད་གསུངས་ཡོང་དུས་མཚན་ཉིད་ཁྱབ་ཆེ་ཆུང་མི་འདྲ་བ་གསུམ་དུ་གསུངས་འདུག་ཁྱབ་ཆེ་ཆུང་མི་འདྲ་བ་གསུམ་དུ་གསུངས་འདུག་གསུངས་ཡོད་ན་ང་ཚོ་མཚོན་ག་རེ། མཚོན་བྱ་མཚན་ཉིད་གཉིས་སུ་འཇོག་ན་ནི་མཚོན་བྱ་དེ་ཡང་གཉིས་སུ་གྱུར་ཟེར་ཏེ་ཐར་པ་དེ་ག་དུས་ལ་ང་ཚོ་ཚད་མ་རིགས་གཞུང་རྒྱ་མཚོ་ནས་བཤད་པ་ཡོད་བ། མཚན་ཉིད་ཁྱབ་ཆེ་ཆུང་མི་འདྲ་བ་གཉིས་བཞག་པ་ཡིན་ན་མཚོན་བྱ་དེ་ཡང་ཁྱབ་ཆེ་ཆུང་མི་འདྲ་བ་གཉིས་བཞག་པའི་ཐལ་བ་ཡོང་གི་རེད་ཟེར་འདུག་བ། བྱས་ཙང་ཐར་རྒྱན་ནང་ལ་ཁྱབ་ཆེ་ཆུང་ཡོད་པ་གསལ་པོ་འདུག་བ། དེ་བྱས་ཙང་མཚོན་བྱ་རྣམ་འཇོག་གི་མཚན་ཉིད་ལ་བཞག་ཉན་གི་མ་རེད་དྲན་གྱི་འདུག་རབ་བྱུང་ན་ཚང་དགོས་ཡ་གི་ཁྱད་ཆོས་ལ་གོ་ནས་ཨ་ནི་འདུག་ཅེས་གོ་དགོས་ཡ་རེད་བསམ་གྱི་འདུག་དེ་མིན་ན་དེ་ནི་དགོངས་པ་ཡག་པོ་ཅིག་བཞེས་དགོས་རེད་མ་གཏོགས། མཚན་ཉིད་ཀྱི་མཚོན་བྱ་རྣམ་འཇོག་གི་མཚན་ཉིད་བཞག་སྟངས་དང་དེ་འདྲ་ཨ་ནི་ཐར་རྒྱན་ནང་ནས་གསུངས་པའི་ཨ་ནི་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་གཉིས་སྤྲེལ་སྤྲེལ་བཏང་ཡིན་ན་ཕལ་ཆེར་ད་ཨོ་ད་དེ་ངའི་དགེ་བའི་བཤེས་གཉེན་ཡིན་ས་མ་རེད། དགེ་བའི་བཤེས་གཉེན་གྱི་མཚན་ཉིད་ཚང་མི་འདུག་མ་ཚང་བའི་ཕྱིར་དེ་དང་དེ་ཚང་མི་འདུག་ཟེར་ལབ་ཡིན་ན་ང་ཚོ་དངོས་གནས་དྲང་གནས་བཤེས་གཉེན་དེ་ཚོ་ཁག་པོ་ཆགས་ཀྱི་རེད་ད། དངོས་གནས་བཤེས་གཉེན་དེ་ཚོ་ཁག་པོ་ཆགས་ཀྱི་རེད་ད། དེ་གི་དེ་དངོས་གནས་དགོངས་པ་ཡག་པོ་བཞེས་དགོས་ཡ་ཅིག་རེད་ཅེས་ཅེས་འདུག་ཞུ་ངེས་ད། ཨ་ནི། གཙོ་སྐྱོང་མཆོག་ནས་གནང་བ་ཡོད་ཡིན་ན་ངས་ཁ་སང་གི་གཞུང་ཁོ་རང་ཐོག་ལ་དྲི་བ་གཅིག་ཞུ་འདོད་ཅིག་ཡོད། ལགས་སོ། ཁ་སང་གི་གཞུང་དུ་ཁ་སང་ངས་གོ་སྐབས་ཞུས་ཡིན་ཏེ་བྱུང་མ་སོང་། ཁ་སང་ངའི་ཐོག་ལ་ག་རེ་ཞུ་ཡ་ཡིན་ཞུ་བ་ཡིན་ན། ཁ་སང་ཡ་གི་ང་ཚོ་དགེ་བའི་བཤེས་གཉེན་དེ་ལ་མི་འདྲ་བ་ཨ་ནི། སོ་སོ་སྐྱེ་བོའི་དགེ་བའི་བཤེས་གཉེན། ས་ཆེན་པོ་ལ་གནས་པའི་དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་སངས་རྒྱས་སྤྲུལ་པའི་སྐུ། དགེ་བའི་བཤེས་གཉེན་ལོངས་སྤྱོད་རྫོགས་པའི་སྐུ་ཟེར་ཡོད་རེད་བ། ས་ཆེན་པོ་ལ་གནས་པའི་དགེ་བའི་བཤེས་གཉེན་དེ་མར་གསུངས་ཡོང་དུས། ས་བརྒྱད་པ་ཡན་ཆད་ལ་གནས་པའི་བྱང་ཆུབ་སེམས་དཔའ་ནི་གཞན་རྗེས་སུ་འཛིན་པའི་དབང་བཅུ་ལ་མངའ་བརྙེས་པ་ཟེར། དབང་བཅུ་ལ་མངའ་བརྙེས་ཟེར་བ། ཨ་ནི་དབུ་མ་འཇུག་པའི་གི་ལུང་དྲངས་ནས་ས་བརྒྱད་པའི་གནས་སྐབས་ལ་དབང་བཅུ་ཐོབ་རེད་ཟེར་བ། ཡོད་རེད་དེ་ཡིན་ནའང་། ཡེ་ཤེས་ལ་དབང་བའི་ཁ་ཐུག་དེ་ལ། ཨ་ནི། ད་ལྟ་ཐར་རྒྱན་ནང་ལ་ཡང་འདུག་སེ་རེད་ཤག་ཡེ་ཤེས་ལ་དབང་བ་དེ་སོ་སོ་ཡང་དག་པའི་རིག་པ་བཞི་ཐོབ་ཡ་དེ་གསུངས་འདུག་ཨ། སོ་རིག་བཞི་ཐོབ་ཡ་དེ་གསུངས་ཤག་རྗེ་བཙུན་ངན་སོང་ནང་ལ་ཡང་ཡེ་ཤེས་ལ་དབང་བ་དེ་སོ་རིག་བཞི་ཐོབ་ཡ་དེ་གསུངས་ཤག་ཡིན་པ་ཡིན་ན། གཞུང་ནང་ལོགས་ལ་དཔེར་ན་དབུ་མ་འཇུག་པ་ནང་ལ་ཆ་མཚོན་པ་ཡིན་ན་འདྲ་རེད་བ། དེ་བཞིན་ཡང་དག་རིག་ཆོས་རང་གི་ཡོན་ཏན་ཡོངས་སུ་དག་པའང་ཐོབ་ཅེས་བྱས་ས་དགུ་པའི་གནས་སྐབས་ལ་སོ་རིག་བཞི་ཐོབ་པ་གསུངས་རེད། ས་དགུ་པའི་གནས་སྐབས་ལ་སོ་རིག་བཞི་ཐོབ་པ་གསུངས་རེད། དེ་ནང་བཞིན་མདོ་སྡེ་རྒྱན་ནང་ལ། སོ་སོ་ཡང་དག་བློ་རིག་བཟང་། ས་དེ་ལེགས་པའི་བློ་གྲོས་ཡིན་ཞེས་བྱས་ས་དགུ་པའི་གནས་སྐབས་ལ་སོ་སོ་ཡང་དག་པའི་རིག་པ་བཞི་ཐོབ་དགོས་གསུངས་རེད། མངོན་རྟོགས་རྒྱན་ནང་ལ་རྟོག་པ་ཡིས་ནི་ཆོས་དྲུག་དང་། གཉེན་པོ་དང་ནི་སྤོང་བ་དང་། དེ་དག་ཡོངས་སུ་རྟོག་པ་དང་། སློབ་མ་ཐུན་མོང་མིན་ཉིད་དང་། གཞན་གྱི་དོན་གྱི་གོ་རིམ་དང་། ཡེ་ཤེས་རྩོལ་བ་མི་མངའ་བ། འཇུག་པའི་རྟེན་ལ་རིགས་ཤེས་བྱ། མར་གསུངས་དུས་གཞན་དོན་གོ་རིམ་བྱེད་པའི་གྲུབ་པ་དེ་ས་དགུ་པ་ནས་བཞག་རེད། ས་དགུ་པ་ནས་གཞན་དོན་གོ་རིམ་བྱེད་པའི་གྲུབ་པ་བཞག་ཡོང་དུས་སོ་རིག་བཞི་ཐོབ་ཀྱི་རེད་གསུངས་པ་རེད། ས་དགུ་པ་ལ། སོ་རིག་བཞི་ཐོབ་ཀྱི་རེད་གསུངས། བྱས་ཙང་། གཞུང་དེ་ཚོ་ནང་ལ་དཔེར་ན། སོ་སོ་ཡང་དག་པའི་རིག་པ་བཞི་དེ་ས་དགུ་པ་ནས་ཐོབ་པ་གསུང་གི་འདུག་ས་བརྒྱད་པའི་གནས་སྐབས་ལ། ད་ལྟ་ང་ཚོ་ཐར་རྒྱན་ནང་ལ་ས་བརྒྱད་པའི་གནས་སྐབས་ལ་དབང་བཅུ་ཐོབ་པ་གསུངས། དབང་བཅུ་ནང་ནས་ཡེ་ཤེས་ལ་དབང་བ་དེ་གསོ་རིག་བཞི་ཐོབ་པ་གསུང་གི་འདུག་དེ་གཉིས་འགལ་འགྲོ་གི་འདུག་ཨ། དེ་དྲི་བ་གཅིག་ཡིན། དེ་ནས་མར་ཨ་ནི་དབང་བཅུའི་ནང་ནས་ལས་ལ་དབང་བ་དེ། ལས་ཁ་བསྒྱུར་ནུས་པ་ཅིག་གསུང་གི་འདུག་ཨ། ལས་ཁ་བསྒྱུར་ནུས་པ། ལས་ཁ་སྤོ་ནུས་པ། ཁམས་དང་ས། ཨ་ནི་གཞན་ལ་མྱོང་བར་འགྱུར་བའི་ཁམས་དང་ས་འགྲོ་བ་གཞན་ལ་མྱོང་བར་འགྱུར་བའི་ལས་དེ་གཞན་དང་གཞན་དུ་བསྒྱུར་ནུས་པ་གསུང་གི་འདུག་ལས་ལ་དབང་བ་དེ། ལས་ལ་དབང་བ་དེ་དེ་ཡིན་པ་ཡིན་ན། ང་རང་ཚོའི་ཡིག་ཆ་ནང་ལ་ཉོན་ཤེས་ལས་དང་། ས་བརྒྱད་པའི་གནས་སྐབས་ལ། ལས་དང་ཉོན་མོངས་ཡོངས་སུ་རྫོགས་པ་སྤངས་པ་གསུང་གི་ཡོད་རེད་བ། ལས་དང་ཉོན་མོངས་ཡོངས། ཉན་ཐོས་དགྲ་བཅོམ་གྱི་ལས་ཉོན་ཡོངས་སུ་རྫོགས་པ་སྤངས་པ་རེད། ས་བརྒྱད་པའི། མཁན་པོ་ལགས་ལ་ཅིག་ང་ཚོས་རེ་སྐུལ་ཞུ་ཡ་ལ་དྲི་བ་ཐུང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 ་དེ་ལགས་སོ་ལགས། ལགས་སོ། ད་དེ་དཔེ་ཐུང་ཐུང་ཡིན་ཏེ། གཙོ་བོ་དེ་རིང་གདམས་ངག་གི་ལུས་མདོར་བསྟན་སྐོར་བརྗོད་གཞི་དེ་དང་འབྲེལ་བའི་ཐོག་ནས་དེ་འདྲ་ཅིག་གནང་རོགས་གྱིས། ལགས་སོ། སྤྱིར་བཏང་ཅིག་དྲི་བ་ཡང་ནས་ཡང་དུ་བཏང་བསྡད་པ་ཡིན་ན་དྲི་བ་ལ་རྫོགས་མཐའ་མེད་རེད་བ། གང་ཡིན་ཟེར་ན་རྣམ་རྟོག་ལ་རྫོགས་མཐའ་མེད་རེད་བ། ཡང་ཡང་མེད་གཅིག་རང་ཡིན། དེ་ལུས་མདོར་བསྟན་གྱི་སྐོར་དེ་འདྲ་ཡིན་ད། དྲི་བ་དང་པོ་དེ་ད་སོ་སོ་ཡང་དག་པའི་རིག་པ་དེ་འགའ་ཤས་རེད། བསྟན་བཅོས་འགའ་ཤས་ནང་ལ་ས་བདུན་པ། འགའ་ཤས་ལ་ས་དགུ་པ། འགའ་ཤས་སངས་རྒྱས་ས་ལ་མ་ཤེས་མེད་པ་བཤད་འདུག་ཟེར་དེ་རེད། དེ་སོ་སོ་ཡང་དག་པའི་རིག་པ་ཟེར་ཐ་སྙད་བྱེད་སྟངས་གཅིག་པ་ཡིན་ནའང་། འགའ་ཤས་ག་རེ་ཟེར་འབྲས་མེད་རྒྱུ་ལ་བཏགས་ནས་རྒྱུ་ལ་བཤད་དགོས་པ་ནང་། འགའ་ཤས་དེ་དང་རྗེས་མཐུན་པ་ཐོབ་པ་ལ་བཏགས་པ་དེ་འདྲ་མང་པོ་འོང་ཆོག་རེད་ཟེར་ཡ་ཡིན། དེ་ཡིན་གཅིག་མིན་གཅིག་སོ་སོ་ཡང་དག་པའི་རིག་པ་བཞི་ཟེར་དེ་སངས་རྒྱས་ས་ལ་ཡོད་དེ། ཐ་སྙད་འཇུག་ས་དེ་དེ་ག་རང་སངས་རྒྱས་ས་ལ་ཡོད་པའི་སོ་སོ་ཡང་དག་པའི་རིག་པ་བཞི་དེ་ཡིན་གྱི་ཟེར་ཡོད་མ་རེད། དེ་ཚོ་འགའ་གང་ཡོད་འགྲོ་བ་ཟེར་ཡ་ཡིན། ལགས་སོ། ད་དགེ་བཤེས་ལགས་ཀྱིས་ལན་ཅིག་གནང་རོགས་གནང་། ད་ད་གིན་དེའི་ཁྲིད་རྒྱུན་ལུགས་ཀྱི་སྐོར་ལ་ཅིག་ཞུས་པ་དེ་གནད་འགག་ཆེན་པོ་འདུག་ང་ཚོ་དཔེར་ན་བླ་མ་རེ་རེ་གི་ཁྲིད་རྒྱུན་ལུགས་ཀྱི་མེད་ན། དཔེ་ཆ་དང་ར་འཕྲད་ན་སེམས་ལ་འགྱུར་བ་འགྲོ་ན་དེ་ག་རང་རེད་ཟེར་མཁན་རིགས་གཅིག་ཡོད་རེད། དེ་རིས་མེད་ནོ་རེད་མ་གཏོགས་ཡང་ཆོས་བརྒྱུད་གཅིག་སྐད་ཆ་མ་རེད་བ། བླ་མ་རེ་རེ་གཉིས་ཀྱི་ཡང་པའི་ལུང་དེ་རྩ་ཆེན་པོ་ཞེ་པོ་ཅིག་བཟོ་མཁན་རིགས་གཉིས་ཡོད་རེད་ད། ད་ང་ཚོ་ག་ནས་རེད་འདུག་བརྟག་དཔྱད་བཟོ་དགོས་ར། བརྟག་དཔྱད་བཟོ་དུས་སྐབས་ལ་ལུང་རྒྱུན་ཟེར་གི་ལུང་དེ་འདེད་སྟངས་ག་ནས་རེད་ཟེར་དེ་ལ་ངས་ཉམས་ཞིབ་ཅིག་བཟོ་དགོས་དྲན་འདུག་དཔེར་ན་ད་ལྟ་གཉན་པ་རིན་པོ་ཆེ་གསུངས་པ་ནང་བཞིན་གྱི་ཁྲིད་རྒྱུན་ཨེ་འདུག་ལུང་རྒྱུན་ཨེ་འདུག་བརྟག་དཔྱད་བཟོ་དགོས་རེད། ད་ཁྲིད་རྒྱུན་ལུང་རྒྱུན་ཟེར་གི་ལུང་རྒྱུན་དེ་ད་ལྟ་ད་ཤཱཀྱ་གཉན་པ་རིན་པོ་ཆེ་ན་ཡིན་ན་ད་ང་བཀའ་འགྱུར་ཞུ་མྱོང་རེད། ག་ལེ་མ་དང་པོ་མགོ་ནས་མི་འདུལ་བ་ནས་རེད་བ། ངས་བརྟག་དཔྱད་བཟོ་ཡིན། ག་ལེ་ཉན་དུས་ག་ལ་ཆུ་ཚོད་2་རེ་ལ་པོ་ཏི་རེ་ཀློག་དགོས་རེད། གོ་གི་འདུག་ག་ནས་འགྲོ་ཤེས། ད་སོ་སོ་འདུལ་བ་ལ་རྒྱུས་ཡོད་ན་དེ་རེད། རྒྱུས་མེད་ན་གོ་གི་མ་རེད། ག་བར་འདས་དེ་ཤེས་ཅི་ཡོད་མེད། ཝར་ཝར་ཝར་སེ་མ་འདས་ནས་སེམས་ལ་ཅི་ཅི་ཕན་ན་དྲན། ང་རང་དོགས་པ་དེ་ད་ང་རང་བསམ་ཚུལ་རོ་ཡི་ད། ང་རང་བླ་མ་མང་པོ་ཡོད། དགེ་ལུགས་ནང་ཡོད། བཀའ་བརྒྱུད་ནང་ཡོད། མང་ཆེ་བ་དགེ་ལུགས་དང་བཀའ་བརྒྱུད་རེད། རྒྱལ་བ་ཡབ་སྲས་དེ་ཚོ་རེད། དེ་ནས་རྙིང་མ་ལ་ཡོད། མཁན་པོ་ཡིད་བཞིན་ནོར་བུ་དེ་ཚོ་ཨོ་ཆི་ཞུས་པ་ཡིན། ད་ཨ་ནི་ངའི་བླ་མ་རེད་ཟེར་ནས་ཐག་བཅད་ཆོག་ཆོག་ཞིག་ནང་བཞིན་ངས་འགྲོ་གི་ཡོད་མ་རེད། གཅིག་བྱས་ན་ང་རྟོག་གེ་བ་ཡིན་གྱི་རེད་བ། གཅིག་བྱས་ན་སོ་སོ་གི་རྣམ་དཔྱོད་ཡིན་གྱི་རེད་དྲན་གི་ཡོད། ག་རེ་རེད་ཟེར་ན་མདོ་ཁོ་རང་དང་འདུལ་བ་ནས་བཟུང་སྟེ་སྔགས་བླ་མེད་བར་དུ་གི་ལུང་ཟེར་མཁན་དེ་སོ་སོ་བློ་ལ་ཡོད་ཅིག་མ་འདས་ནས་མི་འདི་ལ་བློ་ལ་བཟོད་ཐུབ་པའི་ཆེད་དེ་ལ་ལུང་འབོགས་པ་ཟེར་མ་གཏོགས་ཝར་ཝར་ཟེར་མ་འདས་ནས་དེ་ལུང་ཐག་ཟེར་གྱི་ད་བཀའ་བསྟན་འགྱུར་ནི་ཚིག་གཅིག་ཡོད་མ་རེད། ང་ཚོ་བོད་ལ་བརྒྱུད་པ་དེ་ཡོད་རེད། གཅིག་དེ་རེད། གཉིས་ནི་ང་ཚོ་དབང་བསྐུར་ནས་དེ་ག་རང་འགྲིག་ཚར་རེད་ནས་དབང་ཐོབ་ཚར་རེད། སྡོམ་པ་ཐོབ་ཚར་རེད་ཟེར་ནས་གསུང་བཤད་ཁོ་རང་ལ་ད་དོ་སྣང་བཟོ་མཁན་ཞེ་དྲག་ཡོད་མ། ད་དབང་ཐོབ་ཚར་རེད་རྩ་ཆེན་པོ་རེད་ཟེར་ནས་དབང་ཐོབ་པ་གཞི་བཞག་རེད་མ་གཏོགས་དེ་ངེད་ལ་བྱང་ཆུབ་སེམས་དགོས་ཀྱི་འདུག་བྱང་ཆུབ་སེམས་མ་ཐོབ་ལ་སྐུ་ཚབ་ཟེར་བྱས་དེ་དགོས་རེད། གཅིག་ནི་དེ་རེད། གཉིས་ནི་ད་ང་ཚོ་འདུལ་བ་དེ་ནི་གནད་འགག་དེ་མང་བཤད་བྱ། ག་རེ་རེད་ཟེར་ད་ང་ཚོ་ཡིན་དེ་ནོ་བཤད་པ་དང་བསྟན་པ་དང་ཉེ་བར་བསྟན་པ་དང་ལུང་འབོགས་པ་དང་ཁ་ཏས་བཤད་པ་ཟེར་ད། འདུལ་བ་ནས་བར་དུ་ད་དེ་ཞལ་གྱི་8000་པ་ལ་སོགས་པ་དེ་ཚོ་ནི་ཡོད་དེ་ཀྱི་དེ་རེད། ད་བཤད་པ་ཟེར་ག་རེ་ཟེར་རྒྱ་འགྲེལ་དེ་ཚོ་འགྲེལ་བ་རྒྱག་འདུག་ཨ། ཚིག་བཤད་པ་ཟེར་གི་རེད། བསྟན་པ་ཟེར་དེ་དེ་བསྟན་པ་ཟེར་གི་རེད། ལུང་འབོགས་པ་ཟེར་མཁན་དེ་བློ་ལ་མ་ཤོང་བ་དེ་ཤོང་བའི་ཆེད་དུ་བློ་ལ་འཛིན་ཚར་མཁན་དེ་གིས་མར་ཀློག་ནས་ཁོས་རྗེས་ཟློས་བཟོ་ནས་བླ་མ་བསྟེན་འདོད་ཡོད་པ་ཅིག་བསྟེན་འདོད་མེད་ན་བླ་མ་ཆགས་ཀྱི་མ་རེད་གསུང་བ་རེད། དེ་ཁ་ཚུགས་དེ་དང་འབྲེལ་བ་ཡོད་རེད། ག་རེ་ཟེར་ན་ཀློག་པའི་བསམ་པ་མེད་པར་ཀློག་པ་ཉིད་མ་ཡིན་ནོ་ཟེར་མདོ་རྩ་བ་ནང་། ད་ནི་བསྟེན་འདོད་ཡོད་ན་ཚིགས་བཅད་གཅིག་འདོན་ན་ཡང་། དེ་ནས་བཟུང་སྟེ་བླ་མ་དེ་མ་བསྟེན་ན་ཉེས་དམིགས་ཡོད་རེད། ག་རེ་ཟེར་ཁོང་གིས་ཚིགས་བཅད་གཅིག་བཟོ་སྟེ། ཁོང་གིས་བླ་མ་མ་མཛད་པ་ཁྱེད་ཤེས་ནས་ཀྱི་དེ་སྨྲས་ཤེས་ཀྱི་དེ་ཀྱང་དུམ་བུ་ཆོ་རོ་ཕར་ཉན་ཡ་མེད། ང་གཉིས་ཚོང་ཁ་རེད། ངས་ག་རེ་བཤད་དེ་ཞུ་དུས་སོང་ན་ཏོག་གི་རོ། དགེ་བཤེས་ལགས། ག་རེ་དེ་གནད་འགག་ཆེན་པོ་ཅིག་ཡོད་རེད། ད་ནི་འོ་ན་ལུང་ཐག་ཟེར་ཡས་དེ་འདུལ་བ་དང་འདུལ་བ་ནས་བཟུང་སྟེ་སྔགས་བླ་མེད་བར་དུ་མ་ཤེས་པ་དེ་ཤེས་པ་ཆེད་དུ་མ། གདུལ་བྱ་ལ་མ་བསླབ་གདུལ་བྱའི་རྗེས་ཟློས་བཟོ་དེ་རྗེས་ཤེས་སོང་ན་དེ་ལུང་འབོགས་པ་ཡིན་ཟེར། ཁ་ཏས་བཤད་པ་ཟེར་མཁན་དེ་ཤེས་ཟིན་པ་དེ་མི་བརྗེད་པའི་ཆེད་ཡིན་ཟེར་གསུངས་རེད་མ་གཏོགས། དེ་གཅིག་རེད། ད་ང་ཚོ་བཀའ་འགྱུར་བསྟན་འགྱུར་ལུགས་ཅིག་ཡོད་རེད། ད་ལྟ་དེ་སུས་འཁུར་བ་རེད། ག་དུས་ཡོད་རེད་ཟེར་ན་རྒྱ་འདུལ་བ་འཛིན་པའི་སློབ་མ་ག་རེ་ཚུལ་ཁྲིམས་འབྱུང་གནས་ཟེར་ན་འདྲ་སྟོན་པ་ལོ་ཙཱ་བ་ཟེར་འོ་དེའི་གི་ རྒྱ་གར་ནས་དཔེ་དངོས་གནས་དྲང་གནས་དཔེ་མང་པོ་བཙལ་ནས་ལུས་ཤིག་ནས་ཚིག་ཡོང་ནས་འདས་པ་རེད་ཟེར་རེད་མ། དེ་ངས་ལོ། ད་ལྟ་ང་ཚོ་གི་བོད་ཀྱི་སྲོལ་རྒྱུན་གྱི་ལུགས་དེ་ལུགས་སྲོལ་ཡོད་མ་རེད། ད་རྒྱ་འདུལ་བ་འཛིན་པ་མན་ཆད་ལ་ཞུས་ཡིན་ཙང་ད་དེ་ལ་ང་ཚོ་ཡང་ཆད་ཚར་གྱི་འདུག་ཆད་མི་མང་པོ་ཅིག་བཤད་གི་རེད། དེ་གི་ལུགས་དེ་ང་ཚོ་དེའུ་ཁུལ་གྱིས་བཙལ་གི་འདུག་ཅིག་དེ་རེད། ད་ང་རང་རང་གི་རང་ལུགས་ན་ཅིག་བཤད་གི་ཡིན། དཔེར་ན་ངས་གི་ཁྲིད་རྒྱུན་ལུགས་རྒྱུན་ཟེར་མཁན་དེ་སྔོན་མ་ནས་དེ་ལེགས་བཤད་གསེར་ཕྲེང་དཀའ་འགྲེལ་བྲིས་རེད། དེ་2003-4་རིང་ཅིག་བྲིས་རེད། དེའི་ནང་ལོགས་དེ་ལ་ཁྲིད་རྒྱུན་ལུགས་རྒྱུན་སྐོར་ལ་དོགས་གཅོད་བྲིས་ཡོད་རེད། དེའི་ནང་ལ་འཇམ་དབྱངས་ཟླ་བ་ཤེས་རབ་ཟེར་ཁ་སང་ངས་བཤད་དེ་དེ་རེད་མ་གཏོགས་ངས་གློ་བུར་དུ་ད་དེ་མ་རེད། སྔོན་མ་ནས་བྲིས་ཚར་གྱི་རེད། ད་དེ་ནས་བཟུང་ངས་གི་ཟེར་ན་སེམས་ལ་འགྱུར་བ་འགྲོ་དགོས་དུས་ཞི་ལ་ཞུ་མི་ཞུ་ཟེར་མཁན་དེ་སེམས་ལ་འགྱུར་བ་འགྲོ་དགོས་རེད་མ་གཏོགས། ཨ་ནི་མི་གཅིག་གིས་གོ་རྩ་བ་གཅིག་དང་གཉིས་གཉིས་ཟེར་ཡི་དེ་ག་ནས་ཡིན་ན་ཟེར་དེ་ང་དོགས་པ་ཡོད་རེད། ཡིན་ན་ང་རང་ཞུ་གི་ཡོད། ད་དུས་ཁྲིད་དང་ལུགས་དང་ཙི་ག་ཡིན་ན་པི། དེ་སྲིད་ག་རེ་ཡིན་ན་ཨ་ར་ད་ནས་ཞུ་གི་ཡིན། དེ་ང་ཚོ་སྲོལ་རྒྱུན་རེད་བ། ཚ་བ་མདའ་སྨྱུག་བཤད་པ་ནང་བཞིན་རེད། ཡིན་ན་ཡང་དེ་ལ་དོགས་པ་ཆེ་ཡོད་མ་རེད། ག་རེ་ཟེར་དེ་ཙོག་ཅིག་གི་སེམས་ལ་འགྱུར་བ་ཨ་འགྲོ་ན་དེ་ལས་ར་ལུས་རྒྱུ་ཡོད་པ་ཅིག་གི་འོར་འོར་ཟེར་པ་འདུལ་བ་ནས་མ་ཅིག་འདས་ར་བ། ང་ཚོ་དགེ་སློང་ཅིག་གི་ཅིག་ཐོབ་པ་ཅིག་ཏུ་ལུས་རྒྱུ་མེད་པ་ཅིག་ཨ་ནི་འདུལ་བའི་འགྲེལ་བ་སྤུས་དག་པོ་ཅིག་ཡིན་ན་དེ་ལ་ཅིག་བལྟས་ནས་ཧ་གོ་ཞུ་ན་ཉམས་ལེན་དེ་བཟོ་ཞིག་བྱེད་གི་ར། ད་ང་ཚོ་ངས་ནི་ཟེར་ར། ཁོ་ཨོ་འདི་བཟོ་རྒྱུ་ཡོད་མ་རེད། དེ་འདི་ནང་འདི་འདུལ་བ་ཟེར། ད་ངས་དེ་གོ་མེད་ཧོ་རོ་ཟེར་འགྲོ་ཚར་རེད། འདུལ་བ་ཚིག་གཅིག་ཤེས་ཡོད་མ་རེད། ཁོས་གཅིག་དེ་གི་ལུས་རྒྱུ་མེད་ན་ཡང་འདུལ་བ་ཚིག་ཤེས་སོང་ར། ཤེས་ནི་ཉམས་ལེན་བཟོ་གི་ར། རེད། ཤེས་ལ་ཉམས་ལེན་བཟོ་བའི་ཆ་བ་དེ་གི་ཡོད་མ་རེད། ཉམས་ལེན་བཟོ་ཆོག་ཆོག་ཡོད་ར། ཁོ་ཨོ་འདི་ནི་རེད་མ་རེད། འདི་ནི་རེད་སོ་སོ་ཞིག་དེ་ཡིན་ཙང་ངས་དེ་ལ་ཡང་བརྟག་དཔྱད་བཟོ་གི་རེད་འདུག་རེད། ཡང་འདི་ངས་ཅིག་དགོངས་པ་རྒྱག་དེ་དེ་ནི་མ་རེད་ད། སྔོན་མ་ནས་སོ་སོ་གི་དེ་2003-4་ནས་ལ་དེ་དོགས་པ་ཅིག་རེད་མ་གཏོགས། ཡང་ད་ལྟ་དེ་གསར་པ་ལས་དེ་ག་ཡང་རྣམ་པ་ཚོ་གི་ཕྱོགས་གཅིག་གསུང་གི་རེད། ཡང་ངས་གི་ཕྱོགས་གཅིག་འདྲ་དེ་རྩ་བ་ཉིད་ནས་མ་གསུངས་མ་གཏོགས། དངོས་པོའི་གནས་ཚུལ་གལ་ཆེ་བཤད། དྲི་བ་གཞན་དག་ད་ལྟ་འདི་རྒྱབ་ལོགས་ལ་ད་ལན། འདི་རྒྱབ་ལོགས་ལ་དྲི་བ་ཅིག་དྲིས། གསུངས་པ་ནང་བཞིན་རེད། ང་ཚོ་ཁྲིད་རྒྱུན་ལུང་རྒྱུན་ལ་དཔེ་དོ་སྣང་ཆེན་པོ་སྤྲད་བསྡད་མཁན་གལ་ཆེན་པོ་བརྩི་བསྡད་མཁན་གྱི་རིགས་གཅིག་ཡོད་རེད། གལ་ཆེན་པོ་ཞེ་དྲག་མི་བརྩི་མཁན་རིགས་གཅིག་གཉིས་ཡོད་རེད། ད་ང་ཚོ་དེ་ལ་ཕར། ད་བསྡད་ད། དེ་དྲི་བ་བཏང་རྗེས་དེ། ང་རང་ཚོ་གཙོ་སྐྱོང་གི་ཁ་ལ་སྤྱི་ཡོངས་ཀྱི་ཆ་ནས་ཉན་རོགས་བྱས། ད་ལྟ་རྐང་བཙུགས་ནས་དེ་འདྲས་བྱས་ནས་སྒྲིག་འཛུགས་གཅིག་མེད་ན་ང་རང་ཚོ་དེ་འདྲས་ཡག་པོ་ཆགས་ཀྱི་ཡོད་མ་རེད། སྒྲིག་འཛུགས་གཅིག་གི་སྒང་ནས་དེ་འདྲས་བྱས་ནས་འགྲོ་རོགས་གྱིས། སོ་སོ་གི་བཙན་ཤེད་ཁུར་ནས་དེ་འདྲས་བྱས་རྩ་བ་ཉིད་ནས་མ་འགྲོ་རོགས་གྱིས། ང་ཚོ་ཆོས་དང་མཐུན་པ་ཅིག་ཡོང་དགོས་ཀྱི་རེད་བ། དེ་ཡིན་དུས་ཙང་ནས་ད་ཅིག་སྒྲིག་གཞི་གཅིག་གི་སྒང་ནས་ད་མ་དེ་འདྲས་བྱས་ནས་འགྲོ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་རེད་བ། དེ་ཡིན་དུས་རིམ་པ་བཞིན་དུ་འདུག་སེ་གནང་རོགས་གྱིས། དྲི་བ་དེར་ཡང་དྲི་བ་ཁ་ཤས་རྩ་བ་ཉིད་ནས་གོ་སྐབས་ཐོབ་གི་མི་འདུག་དགེ་འདུན་པ་དེ་ཚོ་མང་། ས་ལ་ནི་མང་ཐག་ཆོད་བཅག་ནས་དེ་འདྲས། ཐམས་ཅད་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་དྲི་བ་དེ་གང་ཡིན་ཟེར་ན། ད་གིན་གདམས་ངག་ལ་ཨ་ནི་ད་ངག་ཡིན་པ་དང་ངག་མ་ཡིན་པ་གཉིས་ཀ་དབྱེ་བ་འདུག་རེད་བ། ཡིན་ན་ཡང་ད་གདམས་ངག་གི་ཚད་གཞི་ཡོད་ར། དཔེར་ན་ད་བླ་མ་གཅིག་གིས་སློབ་མ་ལ་གསུང་འདྲ་བོ་ཅིག་གསུང་ཆོས་འདྲ་བོ་ཅིག་མར་གནང་བའི་སྐབས་སུ་ཨ་ནི། གདམས་ངག་གི་ཚད་གཞི་ཅིག་ད་དཔེར་ན། གདམས་ངག་ཡིན་ན་ཚོར་བ་དེ་འདྲ་བོ་ཅིག་དགོས་རེད་ཟེར། འདི་འདྲ་བོ་ཚོར་བ་སླེབས་ན་གདམས་ངག་རེད་ཟེར་ཚད་གཞི་ཅིག་གསུང་ཡས་ཅིག་ཡོད་ར། འོ་དེ་ག་འདྲ་གསུང་དགོས་རེད། གདམས་ངག་གི་ཚད་གཞི་འདྲ་བོ་ཅིག་སློབ་མ་ལ་ཚོར་བ་སྤྲད་སྟངས་དེ་གསུང་རོགས་གནང་། ལན། ཡ་ད་ལན་ཡིན་ད། མེད། ཡ། ད་གདམས་ངག་གི་ཚད་གཞི་ལབ་ན་ད་གིན་གོང་དུ་ཨ་ནི་སློབ་དཔོན་སྒྲུབ་བརྒྱུད་ལགས་ཀྱིས་ཨ་ནི་པྲོ་ཇེག་ཊར་ལ་བཏོན་ཚར་རེད། དོན་དུ་གཉེར་བྱའི་ཐབས་སྟོན་པའི་ཨ་ནི་མན་ངག་ཟེར་བཞག་ཡོད་རེད། ད་དོན་དུ་གཉེར་བྱའི་ཐབས་སྟོན་པའི་མན་ངག་ལ་འདི་གོ་རྒྱུ་ག་རེ་ལབ་ན། ད་བླང་དོར་གྱི་གནས་ད་བྱང་ཆུབ་གསུམ་ཡོད་ར། ད་ང་ཚོ་ཉན་རང་གི་བྱང་ཆུབ། ད་ཐེག་ཆེན་བྱང་ཆུབ། ད་དེ་འདྲས་ཀྱི་ཐོབ་བྱ་གི་ཐབས། ད་ཐབས་པའམ་གདམས་ངག་ཁྱད་པར་ཅན་མན་ངག་ཁྱད་པར་ཅན་ཞིག་སྟོན་པའི་ངག་ག་སོ། ད་དེ་འདྲ་བོ་གི་ཨ་ནི་བླང་དོར་གྱི་ཐབས་ཅིག་སྟོན་པའི་ངག་ཐབས་སྟོན་པའི་ཨ་ནི་དེ་འདྲ་བོ་གི་ཨ་ནི་ཅིག་ལ་ཨ་ནི་གདམས་ངག་ཟེར་བྱ་དགོས་ཀྱི་ཡོད་ས་རེད་བསམ་གྱི་འདུག་མ་རེད། ཏོག་ཙམ་བྱུང་ན་ང་ཁོང་གི་དེ་གཞི་བཞག་ཡིན་པ་སྟེང་ལ་ངས་དེ་སྒང་ལ་ཏོག་ཙམ་གསལ་བཤད་ཆུང་ཆུང་བྱས་པ་ཡིན་ན། ཁོང་གི་དྲི་བ་དེ་ག་རེ་ཟེར་ན། གདམས་ངག་དེ་མར་གསུང་ཆོས་མར་གནང་ཡོང་དུས་ཨ་ནི་དེ་གདམས་ངག་དེ་མར་ཕོག་ཡོང་དེ་ལ་ཚོར་བ་རེད་བ། ཚོར་བ་འགྲོ་བ་ག་འདྲས་བྱུང་དགོས་རེད། དེ་ད་ག་འདྲས་བྱས་ན་ད་ཚོར་བ་གི་ཚད་གཞི་འགྲོ་ཅིག་ཡོང་ནས་ཨ་ནི་དེའི་སྟེང་ནས་ད་གསུང་ཆོས་དེ་གདམས་ངག་རེད་ཟེར་ན། དེ་རེད་བ། ང་ཚོ་གི་ཆོས་མ་ཤེས་པ་ཡིན་ན་དེ་སོ་སོ་ལ་གདམས་ངག་ཡིན་དང་མ་ཡིན་དེ་དཔྱད་གཞི་འགྲོ་ཆགས་འགྲོ། གང་ཡིན་ཟེར་ན། བཀའ་གདམས་པའི་དགེ་བའི་བཤེས་གཉེན་ག་རེ་གསུངས་ཟེར་ན། གདམས་ངག་གི་མཆོག་དེ་མཚང་ཐོག་ཏུ་ཕོག་པ་ཡིན། བཤེས་གཉེན་གྱི་མཆོག་དེ་མཚང་ཐོག་ཏུ་གོ་བ་ཡིན། དེ་ཡིན་དུས་ཙང་ནས་གང་མཉམ་མཉམ་འགྲོ་ཞིག་དེང་སང་ད་དེང་སང་གི་དུས་ཚོད་འདི་རུ་ཆགས་བསྡད་ཡོད། ད་མི་ཡི་ངོ་སྲུང་ནས་ཆོས་བཤད་ཀྱི་ཡོད་རེད་ང་ཚོ། ད་མི་དེ་གིས་དཔེར་ན་ད་བློ་ལྡོག་རྣམ་བཞི་ལ་སོགས་པ་དེ་ཚོ་རྣ་བར་འགྲོ་གི་མི་འདུག་ན་དེ་ནས་ཆོས་ཟབ་མོ་ད་ གསང་སྔགས་ཀྱི་ཆོས་དེ་ཚོ་མར་བཤད། དེ་ནས་ད་དེ་རིང་འགྲོ་བྱས་ནས་ད་དེ་ཡིན་རྒྱུ་དེ་ལྟོ་གོས་ཀྱི་རྗེས་སུ་རྒྱུགས་ནས་དེ་ནས་ཆོས་བཤད་ཀྱི་རེད། ཡིན་ན་ཡང་ཆོས་བཤད་ལུགས་དེ་འདྲ་ཆགས་ཡོད་མ་རེད། ཡིན་ན་ད་སྔོན་གྱི་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་ད་དེ་ནས་ལྟ་བ་ཟབ་པོ་དེ་ཚོ་ཞེ་དྲག་གསུང་གི་མི་འདུག་ད་གཙོ་བོ་མདོ་སྡེ་དེ་ཁུངས་བཅོལ་ནས་ཨ་ནི་ད་བློ་ལྡོག་རྣམ་བཞི་གི་ཐོག་ནས་ད་གཙོ་བོ་དེ་གནང་གི་ཡོད་པ་རེད། ད་དེ་ཡིན་དུས་ཙང་ནས་ད་ངའི་ཞུ་ཡས་གཙོ་བོ་དེ་ཡང་ཡིན། ད་ང་ཚོ་སོ་སོ་ལ་སྐྱོན་ཅིག་ཡོད་པ་ན་སྐྱོན་དེ་ཁ་ཐུག་ཁ་ཐུག་ངོ་སྤྲོད་མཁན་ཅིག་ཡོད་ན་དེ་དགེ་བའི་བཤེས་གཉེན་གྱི་དགེ་བའི་བཤེས་གཉེན་ནང་ནས་དགེ་བའི་བཤེས་གཉེན་མཆོག་ཏུ་གྱུར་པ་རེད། བཀའ་གདམས་པའི་དགེ་བའི་བཤེས་གཉེན་གསུངས་པ་ནང་བཞིན་གྱི་གདམས་ངག་གི་བཤེས་གཉེན་གྱི་མཆོག་མཚང་ཐོག་ཏུ་རྒོལ་བ་ཡིན། དེ་ནི་གདམས་ངག་གི་མཆོག་དེ་མཚང་ཐོག་ཏུ་ཕོག་པ་ཡིན། དེ་འདྲའི་གི་བསླབ་བྱ་དེ་སོ་སོ་གི་སེམས་ལ་དངོས་གནས་ཕོག་སོང་བ་ཡིན་ན་སོ་སོ་གི་སྐྱོན་དེ་ལ་སྐྱོན་ཡིན་པ་ངོ་སྤྲོད་ཐུབ་པ་དེ་འདྲའི་གི་ད་གསུང་ཆོས་ཅིག་ཡོད་པ་ཡིན་ན་ད་དེ་གདམས་ངག་གི་མཆོག་རེད། ད་དེ་འདྲ་ཞུ་ཡ་ཡིན།